འདིར་འབྱུང་རྩིས་ཀྱི་མན་ངག་ཟླ་བའི་འོད་ཟེར་ཞེས་པའི་གཞུང་འདི་ཉིད་འཆད་པ་ལ། ཐོག་མར་དགོས་པ་སླད་དོན། བར་དུ་དགོས་པ་གཞུང་དོན། ཐ་མར་དགོས་པ་མཇུག་གི་དོན་ལ་ས་བཅད་རྣམ་པ་གསུམ་ཡོད་པ་ལས། དང་པོ་སོང་ནས་གཉིས་པ་གཞུང་གི་དོན་བཤད་པ་རེད། དེ་ལ་ཡང་སྐོར་འགོ་སྤྱིའི་རྣམ་གཞག་བཤད་པ་དང་། བྱེ་བྲག་སོ་སོའི་སྐོར་འགོ་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་རེད། དང་པོ་དེ་ལ་ཡང་བརྩི་བའི་གཞི་དང་བརྩི་ཐབས་རྣམ་པ་གཉིས་ཡོད་ནི་ནང་གི་གཉིས་པ་བརྩི་ཐབས་བཤད་པ་རེད། དེ་ལ་དངོས་དང་ཞར་བྱུང་རྣམ་པ་གཉིས་ཡོད་ནི་ནང་གི་དངོས་བཤད་པ། དེ་ལ་ནང་གསེས་ས་བཅད་རྣམ་པ་དགུ་ཡོད་ནི་ནང་གི་བཞི་པ་སྤར་ཁ་བཤད་པའི་སྐབས་དེ་ན་ཡ་གི། ད་དེའི་གོང་དུ་དེ་གི་ལོ་སྤྱིར་དེ་གི་སྤར་ཁའི་རྣམ་གཞག་དང་ནི། དེ་ནས་བྱེ་བྲག་གང་ཟག་སྒེར་གྱི་དེ་གི་ལོ་རེ་རེ་གི་དེ་གི་སྤར་ཁ་དང་ནི། དེ་ནས་རང་ཉིད་སྐྱེས་པའི་དེ་གི་མ་ལོངས་སྤར་ཁ་དེ་གི་བཤད་པ་རྣམས་སོང་ནས། ད་རུང་དེ་ལས་ཡང་དེ་གི་ནང་གི་ཡང་དེ་གི་འདི་ན་ད་ཆ་ཤས་སོང་ཚར། ད་དེ་གི་སྤར་ཁའི་ཅིག་དེ་གི་སྤར་ཁའི་དེ་གི་རྣམ་གཞག་གཞན་པ་རེ་སོང་ནས། ད་འདི་ན་ཅིག་བཤད་ཁ་གི་ཟེར་ནས་ན། ཟླ་བའི་སྤར་ཁ་ཅན་པོ། ད་ཟླ་བ་ཟེར་ན་ཚེས་ཀྱི་སྤར་ཁ་ཅན་པོ་དེ་བཤད་ནས། སྟག་རྟ་ཁྱི་གསུམ་ཀླུ་ཡི་ཚེས་ཟེར། ད་དེ་གི་སྟག་རྟ་ཁྱི་གསུམ་གི་ཟླ་བ་འདྲ་ཟེར་ན་ཟེར་གྱི། སྟག་གི་ཟླ་བ་བོད་ཟླ་11པ། དེ་གི་ད་རྟ་གི་ཟླ་བ་བོད་ཟླ་3པ། འོ་ད་དེ་མོ་དེ་གི་དེ་མདོར་ན་བོད་ཟླ་11པ་སྟག་ཡིན་ནི་དེ་གི་སར་བརྩི་དགོས་རེད། དེ་མོ་ཡིན་ནི་དེ་གི་སྟག་རྟ་ཁྱི་གསུམ་གི་ཟླ་བ་ཆ་ག་ཚེས་1གི་ཉི་མ་སྤར་ཁ་ལི། དེ་གི་ཚེས་2གི་ཉི་མ་སྤར་ཁ་དེ་གི་ལི་ཁོན་ལ་སོགས་པ་ད་དེ་རིམ་པ་བཞིན་དུ་དེ་གི་བརྩི་ནི་རེད་ཟེར། བྱི་འབྲུག་སྤྲེལ་གསུམ་ཁམ་གྱི་ཚེས། བྱ་གླང་སྦྲུལ་གསུམ་དོ་ཡི་ཚེས། ཕག་ལུག་ཡོས་གསུམ་ཟིན་གྱི་ཚེས། རིམ་བཞིན་དེད་པའི་ཚེས་ལ་འཆར་ཟེར། དེ་གསུངས་སོང་། དེ་ཡིན་དུས་དེ་གི་ད་གི་ཆེ་ད་རེས་མགོ་ཐོག་གི་ཟླ་བ་འདི་འདྲ་ཟེར་ན། ལུག་ཟླ། དེ་ནས་འདི་ན་ཕག་ལུག་ཡོས་གསུམ་ཟིན་གྱི་ཚེས་ཟེར་ཡ་ཁ་དེ་གི་ཚེས་1གི་ཉི་མ། ཁ་སང་ཁེ་ཉིན་ཚེས་1གི་ཉི་མ་སྤར་ཁ་ཟིན་རེད། དེ་འདི་ད་དེ་རིང་ཚེས་པ་3རེད་ཡ། དེ་གི་ཟིན་ནས་འདི་ཚེས་པ་1་2་3། དེ་རིང་སྤར་ཁ་ལི་ཟིག་རེད། འོ་ད་དེ་ལོ་ཐོའི་ནང་ང་ལྟོས་ད་དེ་གོ་རེད། ལོ་ཐོའི་ནང་ན་སྤར་ཁ་ལི། དེ་ཁ་སང་ཁེ་ཉིན་ཞེ་སྨེ་བ་རྩི་ལུགས་བཤད་ཆོག་རེད། སྨེ་བ་ཆི་ཟིག་ཡིན། ད་དེ་ཆ་ལོ་ཐོའི་ཚེས་ཁོངས་གཞུང་འགྲུལ་གི་ནང་ན་ཚེས་ཁོངས་གི་ནང་རེ་རེ་བཞིན་དུ་བཀོད་དུ་བཞག་ནས། དེར་གི་རེད། སྟག་རྟ་ཁྱི་གསུམ་ཀླུ་ཡི་ཚེས། འོ་རེད་ཡ། བྱ་གླང་སྦྲུལ་གསུམ་དོ་ཡི་ཚེས། ཕག་ལུག་ཡོས་གསུམ་ཟིན་གྱི་ཚེས། རིམ་བཞིན་དེད་པའི། རིམ་བཞིན་ཟེར་དུས་དེ་དཔེར་ན་ལི་ཁོན་དོ་ཁེན་ཡིན་ནི། གཡས་སྐོར་རེ་དེད་ཀྱི་ཅན་པོའི་མྱིང་རིམ་པ་བཞིན་ཟེར་ནི། རིམ་བཞིན་དེད་པའི་ཚེས་ལ་འཆར་ཟེར། དེ་སྤར་ཁ་ཚེས་ལ་འཆར་ཚུལ་དེ་བཤད་ཀྱི་རེད། དེ་འཕྲོ་དེ་གི་ཡང་དུས་ལ་དེ་གི་སྤར་ཁ་འཆར་ཚུལ་བཤད་རེད། ཁ་སང་གི་སྨེ་བ་འདྲ་ཟེར་ན་ཡང་དུས་ཚོད་ཀྱི་སྟེང་ང་སྨེ་བ་དེ་གི་ཉིན་མོ་སྨེ་བ་ཚར་དགུ། མཚན་མོ་སྨེ་བ་ཚར་དགུ་ཤར་རྒྱུ། ད་དེའི་ད་དེ་དང་མཚུངས་པར་དེ་གི་སྤར་ཁ་འདི་ལ་ཡང་དེ་གི་ཉིན་མོ་སྤར་ཁ་བརྒྱད། མཚན་མོ་སྤར་ཁ་བརྒྱད། ཉིན་བརྒྱད་མཚན་བརྒྱད་དེ་གི་སྤར་ཁ་འཆར་རྒྱུ་རེད་ཟེར། གང་ཚེས་ཉིན་མཚན་ཐོག་མ་ནས་ཟེར། གང་ཚེས་པའི་སྤར་ཁ་དེའི་དེ་གི་དེ་མགོ་བཟུང་ནས། ཉིན་མཚན་གཉིས་ཀྱི་ཐོག་མ་སྟེ། དཔེར་ན་མེ་ཡོས་དང་། མེ་ཡོས་ཆི་ཟིག་དཔེར་ན་ཡོས་བུ་དང་དེ་གི་ད་བྱ་གཉིས་དེ་གི་མགོ་བཟུང་སྟེ། དེ་རིང་གི་དེ་གི་སྤར་ཁ་དེ་གི་རྩི་སྐྱེས་བྱས་ནས། ཉིན་མོ་བརྒྱད་དང་ནི་མཚན་མོ་བརྒྱད་རེ་དེ་གི་འཆར་བར་འགྱུར་ནི་རེད་ཟེར་ན། གང་ཚེས་ཉིན་མཚན་ཐོག་མ་ནས། ཉིན་བརྒྱད་མཚན་བརྒྱད་དུས་ལ་ཤར་ཟེར། འོ་ད་དེ་ཞིག་དེ་ཡིན་དུས་དེ་གི་ད་ཡང་དེ་གི་ཅིག་ཁ་སང་ཁེ་ཉིན་གི་ཅིག་དེ་པེ་ཅིང་ཆུ་ཚོད་ག་བཞག་རེ་རྩིས་བཞག་དུས་ཅིག་སླ་མོ་ཟིག་རེད། དེ་གི་དེར་གི་རྩིས་ནས་ན། ཆི་གི་རྩི་དགོས་གི་ཟེར་ནས་ན་གི་ཅིག་དུས་ཚོད་བརྩིས་ན་གནམ་གླང་ཡོས་ལྟ་བུའི་དུས་ཚོད་གཅིག་ན་དེ་གི་ཆུ་ཚོད་2ཡོད་གོ་ནི་རེད། དེ་དང་དུས་གི་ཆུ་ཚོད་དེང་རབས་གི་ཆུ་ཚོད་2ཡོད་གོ་ནི། དེང་རབས་གི་ཆུ་ཚོད་2ན་སྐར་མ་120ཐམ་པ་ཡོད་ནི་རེད། སྐར་མ་120ཐམ་པ་དེ་དུས་ཚོད་གཅིག་རེད་རེད། དུས་ཚོད་གཅིག་ཟེར་གོ་བ་དེ་གི་ནི་ཅིག་དུས་ད་འབྱུང་རྩིས་ལུགས་ཀྱི་དུས་ཚོད་གཅིག་ཟེར། དེའི་དུས་ཚོད་གཅིག་ཏུ་དེ་གི་དེ་ཆ་བཞི་འཕེན་ཆོག་ཆ་བཞི། ཆ་བཞི་འཕངས་སྟངས་འདི་ད་ཆི་ཟེར་དུས་ཞག་གསུམ་12རེད་ན། སྐར་མ་30ཐམ་པ་ཆ་རེ་ཆ་རེ་རེད། སྐར་མ་30ཐམ་པ་ཆ་དུས་ཚོད་གཅིག་ཏུ་ཆ་བཞི་འཕངས་སྟངས་འདི་པེ་ཅིང་ཆུ་ཚོད་ཀྱི་སྐར་མ་30ཐམ་པ་ཆ་རེ་རེ་ཡིན་ནི་རེད་ཟེར་ནི་རེད། དེ་འདི་དེ་མོ་ཟིག་གི་དེ་གི་ད་ཆ་ཆི་མོ་ཟིག་གི་ན་སྤར་ཁ་རེ་རེ་རྒྱུ་རེད་ཟེར་དུས་ཆ་གསུམ་གི་ན་རྒྱུ་ནི། ད་ལྟ་དུ་ཧ་གོ། ཆ་གསུམ་དེ་ཆ་གསུམ་ཧ་ལས་པ་རྩ་གི་རེད། དཔེར་ན་སྐར་མ་30ཐམ་པ་ཆ་གཅིག་རེད། སྐར་མ་60ཐམ་པ་ཆུ་ཚོད་གཅིག་ཆ་གཉིས་རེད། ཆུ་ཚོད་གཅིག་དང་ཕྱེད་གི་ཡིན་ན་རྒྱུ་རེད། སྤར་ཁ་རེ་རེ་ཆུ་ཚོད་གཅིག་དང་ཕྱེད། དེ་འདི་དཔེར་ན་དང་ནང་གནམ་གླང་ཡོས་ཆུ་ཚོད་6འདྲ་ཟེར་ནས་ན་ཆུ་ཚོད་7། 7 ཕྱེད་བཏང་ནས་དེ་དེ་རིང་སྤར་ཁ་ཟིན་ནས་ད། འོ་ད་ཆུ་ཚོད་7དང་ཕྱེད་གི་བཏང་ནས་དེ་གི་སྤར་ཁ་བདུན་འདི་འདི་སྤར་ཁ་ཟིན་དེ་གི་བརྗེས་སོང་ནི་རེད། 7 དང་ཕྱེད་ནས་བཟུང་། ཟིན་ཟོན་གི་སྟེང་ང་ཐོན་སོང་རེད། 7 ཕྱེད་ནས། དེ་གི་བརྒྱད་ད་ཐོན་སོང་རེད། དགུ་ཐུག་རྒྱུ་གོ་ག་འོ་རེད། 7 ཕྱེད་ཀ་ར་བརྒྱད་ད་ཐོན་ནི་ཆུ་ཚོད་ཕྱེད་ཙིག་ག་གི་དེ་གི་དགུ་ཡོངས་རྫོགས་བུད་རྒྱུ་གོ་རེད། ད་10ཐོན་སོང་ནི་ར། 10ཐོན་སོང་དུས་དེ་སྤར་ཁ་ཟོན་རྫོགས་སོང་ནི་ལི། ད་ད་སྐབས་ཀྱི་ཆ་ལི་སྤར་ཁ་ལི་གི་སྟེང་རེད། དེ་རིང་འདྲ་ཟེར་ན། འོ་ད་དེར་གི་དེ་གི་ཚེས་དེ་དུས་ཚོད་ད་བཞག་ར་དེ་གི་བརྩི་དགོས་རེད་ཟེར། ད་ལྟ་ཉི་ནུབ་བྱ་གི་ཐ་ཚོད་ཡང་དེ་མོ་དེ་བརྩི་དགོས་རེད། ཉི་ནུབ་བྱ་གི་ཐ་ཚོད་ན་ཡང་དང་དེ་རིང་གི་དེ་གི་བར་ཀ་དེ་གི་མགོ་ཞུགས་ད་དེ་ཟིན་བཞག་ར་ནི་དེ་གི་ད་ཉི་ནུབ་བྱ་དམ་ཕྲུག་ཆུ་ཚོད་ཕྱེད་ཐུག་གོ་ན་དེ་གི་ད་དེ་ཡ་ར་ཆུ་ཚོད་1་ད་ཕྱེད་ད་ཡང་ཟིན། དེ་འཕྲོ་ཡང་ཆུ་ཚོད་1་ད་ཕྱེད་ད་ཟིན། འོ་ད་དེ་མོ་དེ་མོ་མར་མར་དེ་མཚན་མོ་ལ་བར་ཀ་བརྒྱད་ཉིན་མོ་ལ་བར་ཀ་བརྒྱད་བསྐོར་དགོས་རེད་ཟེར། དེ་གསུངས་ཟིག་ཡ། གང་ཚེ་ཉིན་མཚན་ཐོག་མ་ནས། ཉིན་རྒྱུན་མཚན་རྒྱུན་དུས་ལ་སྦྱར་ཟེར། འོ་ད་དེ་གི་དྲན་བཅུག་གི་ཆི་ཟིག་སོང་ཚར་ཐལ་ཟེར་དུས་དེ། བར་ཀ་བཤད་ཚར་སོང་རེད། དེ་གི་ད་ལྔ་བ་ཟེར་གི་ཅི་རྩི་ཐུབ་དེ་གི་ས་བཅད་དེ་གི་ད་ལྔ་བ་ཅན་པོ་ཐོན་སོང་རེད། ལྔ་བ་ཟླ་བ་བཤད་དེ་ད་ལོ་ལ་བཞག་དུས་གི་ནང་གི་དེ་གི་ཟླ་བ་ཅན་པོ་ད་ཕྱིར་གི་རྩིས་གི་ཁོག་གཞུང་གི་ནི་འཛིན་དགོས། ལོ་ལ་བཞག་དུས་གི་འཛིན་དགོས། དེའི་བར་དེ་གི་ཆི་ཟིག་བཤད་ཆག་རེད་ཟེར་དུས་སྨེ་བ་བར་ཀ་ནས་བཤད་ཆག་དེ་མགོ་དེ་རིགས་ཁམས་ཟིག་ལོགས་སུ་བཤད་ཆག་དེ་གི་ད་ལོག་མིན་དེ་ལོ་གི་བྱེ་བྲག་ཟིག་རེད། འོ་ད་དེ་མོ་ཡིན་དུས་དེ་གི་ད་གཙོ་བོ་དེ་གི་ལོ་ལ་བཞག་དུས་དེ་ཁོག་ཟིག་རེད། དེ་ཡིན་དུས་དེ་གི་ད་ཟླ་བ་ཟེར་རྒྱུ་དེ་བཤད་དེ་ད་ལོ་ལ་བཞག་དུས་དེ་སྲིད་ན་ཧ་གོ་རེད། ངར་ཅིག་ནམ་བག་ནག་རྫི་སྒམ་པོ་ཡིན་ན་དེ་གི་ལོ་ལ་བ་བཞག་ཟེར་རྒྱུ་དེ་རྩི་ཤེས་ན་བི་ཤོག་མགོ་རྩི་ཤེས་རེད། དེ་ནང་གི་ཟླ་བ་ཟེར་རྒྱུ་འབྱུང་རྩིས་ཁུར་གི་ལུགས་གི་ཐུན་མོང་མ་ཡིན་པའི་ཟླ་བ་རྩི་ལུགས་དེ་བཤད་དེ། ལྔ་བ་ཟླ་བ་12་དེ་ཟེར། ད་ལོ་གཅིག་ག་ཟླ་བ་12་ཡོད་རྒྱུ་དེ་ཀྱང་ཁུར་ག་ཡོངས་གྲགས་རེད། ལོ་གཅིག་ག་ཟླ་བ་12་ཡོད་ནོ། ཟླ་བ་12་དེ་དཔྱིད་ཟླ་ར་བ་11་སྟག་ཟེར། དེ་དཔྱིད་ཟླ་ར་བ་ལོ་མགོ་དེ་བོད་ཟླ་11་པ་གི་དེ་འཛིན་དགོས་ནི་རེད་ཟེར་ཞིང་། ནག་རྩིས་གི་ལུགས་གི་འབྱུང་རྩིས་གི་ལུགས་གི་དེ་ཁུར་ག་འབྱུང་རྩིས་གི་ད་ཐུན་མོང་མ་ཡིན་པའི་ལུགས་གི་ལོ་མགོ་དེ་དཔྱིད་ཟླ་ར་བ་11་སྟག་ཟེར། 12་དཔྱིད་འབྲིང་ཡོས་སུ་བརྩི་ཟེར། བོད་ཟླ་12་པ་དཔྱིད་ཟླ་འབྲིང་པོ་ཟླ་བ་ཡོས་གི་ཟླ་བ་བརྩི་དགོས་ནི་རེད། ཟླ་བ་དང་པོ་དཔྱིད་ཐ་འབྲུག་དེ་བཞིན་དབྱར་ར་གཉིས་པ་སྦྲུལ། དབྱར་འབྲིང་གསུམ་པ་རྟའི་ཟླ་བ། བཞི་བ་དབྱར་ཟླ་ཐ་ཆུང་ལུག་ཟེར། ད་གི་ཆ་དེ་རང་འདིའི་ཟླ་བ་གི་ཆ་མགོ་ཐོག་གི་ཟླ་བ་འདི་བོད་ཟླ་བཞི་བའམ་བཞི་པ་ཟེར། བོད་ཟླ་བཞི་པ་འབྱུང་རྩིས་གི་ལུགས་གི་དབྱར་ཟླ་ཐ་ཆུང་རེད། དེ་གི་ད་ཁིར་ག་ལོ་རིགས་གི་དབང་གི་ལུག་ཡིན་ནི་རེད། ད་ལྟ་ཁྱེད་རྣམ་པའི་ལོ་ཐོའི་ཟླ་ཕྱེད་གི་མགོ་ལྟོས་བ་ཞོག་ད་ལྟ་ཆ་ཚང་མ་ལོ་ཐོའི་ཟླ་ཕྱེད་གི་མགོ་ན་ཡོད་རེད། དེ་གི་བཞི་བ་སྐར་རྩིས་པའི་ལུགས་གི་དེ་གི་ཡང་ཟླ་བ་གང་ཡིན། དེ་གི་ད་སྐར་རྩིས་པའི་ལུགས་གི་གཙོ་བོ་དེ་གི་ཉ་སྐར་གི་སྨུག་གོ་ནི་རེད། དཔེར་ན་ས་གའི་ཟླ་བ་དེ་དེ་གི་ཡར་ངོ་སྔོན་འགྲོ། ལུག་ཁྱིམ་དང་བྱ་ར་དཔེར་ན་གླང་ཁྱིམ། འོ་དེ་མོ་དེ་གི་དེ་རགས་ཞིབ་རྩིས། དེ་གི་ད་འདི་དཔེར་ན་ས་ག་ཟླ་བ་འདྲ་ཟེར་ན་ཚེས་15འི་ཉིན་པར་ས་ག་ཤར་དང་མི་ཤར་རགས་ཞིབ་ཡིས་བྱས་བཞག་དེ་མོ་རྩིས། དེ་འཕྲོ་ད་འབྱུང་རྩིས་པའི་ལུགས་གི་བརྩིས་ན་རྒྱ་རྩིས་པའི་ལུགས་གི་ཆི་གི་རྩིས་རེད་བརྩིས་ན། འོ་ད་དེ་གི་འབྱུང་རྩིས་པའི་ལུགས་གི་དེ་གི་བོད་ཟླ་འདི་དེ་གི་དེ་དབྱར་ཟླ་དེ་གི་དེ་ཐ་ཆུང་ལུག་ཟླ། དེ་འཕྲོ་དེ་གི་འབྱུང་ཁམས་རྟ་དགོས་རེད། འབྱུང་ཁམས་དེ་གི་ད་འདི་གནམ་ལོ་བྱ་ར་དེ་གི་མ་བརྩིས་ཁ་མི་ཉན་ནི་རེད། འབྱུང་ཁམས་དང་ཟླ་བ་ཆེ་ཆུང་རྟ་དགོས་ནི་རེད། འོ་དེ་མོ་ད་ལྟ་ལོ་ཐོའི་ནང་དེར་གི་ལོ་ཐོའི་ནང་བརྩིས་བཞག་རེད། ཚང་མ་འབྱུང་ཁམས་མ་བཤད་ཆོག་དེ་ཟླ་བ་ཆེ་ཆུང་བརྩིས་བཞག་དེ་བརྩིས་ཚར་སོང་ནི་མ་བརྩིས་ན་རྟ་དགོས་རེད་ཟེར་རེད། ད་གཟོད་ཁྱོད་སྐད་ཆ་བརྩི་ནི་ན། འོ་ད་བོད་ཟླ་བཞི་བ་དེ་དེ་གི་འབྱུང་རྩིས་པའི་ལུགས་གི་དབྱར་ཟླ་ཐ་ཆུང་ལུག་གི་ཟླ་བ་ཡིན་ནི་དེ་གོ་སོང་རེད། འདི་ན་བཤད་ཚར་རེད། ད་དེ་གི་དེའི་དབང་ཐང་ད་རྟ་དགོས། དབང་ཐང་དེ་ཅི་དཔེར་ན་ཤིང་ལུག་ཟིག་ཡིན་ད་མེ་ལུག་ཟིག་ཡིན་ད་ལྕགས་ལུག་ཟིག་ཡིན་ད་ཆུ་ལུག་ཟིག་ཡིན་དེ་གཟོད་རྟ་དགོས། དེ་གི་དབང་ཐང་རྟ་ཟེར། ཁམས་རྟ་ཟེར། ཆེ་ཆུང་ང་རྟ་དགོས་ཟེར། ཟླ་བ་ད་རྒྱ་རྩིས་གི་ལུགས་གི་ཟླ་བ་ཆེ་ཆུང་བཤད་རྒྱུ་རེད། ད་ཕྱིར་གི་ཅིག་ལོ་ཐོའི་ནང་འདི་ན་གོ་གོ་ཀྱོག་ཏུ་དེ་གི་འདི་རྒྱ་རྩིས་དང་ནི་འབྱུང་རྩིས་གཉིས་ཀ་ཧ་ར་ཟུང་འབྲེལ་ད་ནི་ཟིག་ཡིན་ནི་རེད། དེ་བརྩིས་ན་གོ་བ་དེ་རྒྱ་རྩིས་རྐྱང་བ་ཡེ་བྱ་གོ་ནི་མ་རེད། རྒྱ་རྩིས་རྐྱང་བ་ཡེ། དཔེར་ན་ལྷ་ས་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་འདྲ་ཟིག་ན་འདི་རྒྱ་རྩིས་ཀྱི་རྒྱ་རྩིས་པའི་རྩིས་དེ་གི་གསུངས་བཞག་རྒྱ་རྩིས་པའི་དེ་གི་དཔེར་ན་དེ་གི་ད་དབྱར་ཟླ་ཐ་ཆུང་ལུག་ཟེར་དེར་གི་གསུངས་བཞག་རེད། ད་ནི་དེ་གི་འདི་རྒྱ་རྩིས་རྐྱང་བ་ཡི་དེ་གི་བརྩི་གོ་ནི་རེད་ཟེར་ན་རྒྱ་རྩིས་རྐྱང་བ་ཟིག་ཡི་བརྩི་གོ་ནི་མ་རེད། རྒྱ་རྩིས་ཙང་རྐྱང་བ་ཡི་བརྩིས་བཞག་ནི་ན་རྒྱ་ཟླ་དང་པོ་གི་དེ་གི་ལུག་ཡི་བརྩི་དགོས་རེད། འདི་སྟག་ཡི་བརྩི་དགོས་རེད། རྒྱ་ཟླ་དང་པོ་གི་སྟག་ཡི་བརྩི་དུས་བོད་ཟླ་དང་པོའི་ནང་ཁེར་ཁྱོང་རེད་མང་ཆེ་བ། ཟླ་ཁེ་བརྩི་གོ་དུས་དེ་ད་རྒྱ་ནག་གི་ལུགས་གི་ཟླ་བཤོར་བརྩི་གོ་དུས་དེ་ཕྱི་ར་ཟླ་12་པའི་ནང་དེ་གཅིག་འགྱུར་སྤྲི་སྤྲི། འོ་དེ་མ་གཏོགས་དེ་གི་ད་ཁིར་ག་ནམ་རྒྱུན་དེ་གི་བོད་ཟླ་དང་པོ་དང་འགྲོགས་དོ་དེ་འདི་རྒྱ་རྩིས་པའི་ལུགས་མ་རེད། དེ་ཁྱོད་དེ་གི་འདི་ན་ལུག་ཟེར་ཡ་རྒྱ་རྩིས་པའི་ལུགས་གི་ལུག་ཟླ་ཟེར་བཞག་ལྷ་སའི་ལོ་ཐོའི་ནང་། རྒྱ་རྩིས་པའི་ལུགས་གི་ལུག་ཟླ་ཟེར་བཞག་དུས་དེ་འདི་ད་ཡ། རྒྱ་རྩིས་པའི་ལུགས་ཡིན་དུས་རྒྱ་རྩིས་པའི་ལུགས་ཡིན་དུས་དེ་རང་གར་སང་གི་རྒྱ་རྩིས་ཟེར་ནི་འགྱུར་འབྱུང་རྩིས་ཟེར་ནི་འགྱུར་མ་རེད་ན་དེ། འོ་དེ་ཡིན་དུས་དེ་གི་དེ། རྒྱ་རྩིས་གི་ལུག་ཡིན་དུས་དེ་ལུག་ཡིན་དོན་མེད་ཁ། དེ་བོད་ཟླ་དང་པོ་གི་ས་ཟླ་བ་དང་པོ་གི་ས་ར་བརྩིས་ཡ་ན་ད་ནི་དང་པོ་གཉིས་པ་གསུམ་པ་བཞི་བ་རེད། སྟག་ཡོས་འབྲུག་སྦྲུལ་ཟླ་མ། སྦྲུལ་ཟླ་ལོག་ད་ཁ། དེ་རྒྱ་རྩིས་པའི་ལུགས་ཀྱི་དེ་འདི་སྦྲུལ་ཟླ་དབྱར་ཐ་ལོག་མ་དེ་འདི་དང་པོ་ཕྱི་ར་ཡི་གོ་རེད། དེར་གི་ཕྱི་ས་ར་བརྩིས་ཡ་ན་ད་ནི་དེ་རྩ་ནི་དེ་གི་དེ་མི་ཟེར་དེ་མི་ཡིན་ན་དེ་གི་ཅུང་ཟད་མི་འགྲིག་ནི་རེད། དེ་གི་དེ་རྒྱ་རྩིས་ཟེར། དོན་ན་ཆི་གི་བརྩི་དགོས་རེད་ཟེར་དུས་དེ་དཔེར་ན་འབྱུང་རྩིས་པའི་ལུགས་ཟེར་སྨིན་གླིང་ལོ་ཆེན་གི་གསུངས་སོང་། འབྱུང་རྩིས་པའི་ལུགས་ཟེར་བཞག་ན་ད་འདི་ལུག་ཟླ་འགྲིག་ཁ་ཉན་རེད། དེ་དབྱར་ཐ་ཡི་འགྲིག་ཁ་ཉན་རེད། ལུག་ག་འགྲིག་ཁ་ཉན་རེད། འབྱུང་རྩིས་གི་ལུགས་ཡི་བརྩིས་བཞག་ནི། དོན་ན་དེ་གི་དེ་དོན་ན་ཁམས་རྟ་ཟེར་གྱི་དེ་འབྱུང་རྩིས་གི་ལུགས་རེད། ཟླ་བ་ཆེ་ཆུང་རྟ་ཟེར་གྱི་དེ་རྒྱ་རྩིས་པའི་ལུགས་རེད། རྒྱ་རྩིས་པའི་ལུགས་ཡིན་ནི། དཔེར་ན་རྒྱ་རྩིས་པའི་ལུགས་ལ་དེ་ཁུར་ག་ཟླ་བ་ཆེ་ཆུང་ཟིག་དེ་གི་ཡོད། ཟླ་བ་ཆེ་ཆུང་ཟིག་ཡོད་དུས་དེ་གང་ལྟར་ཡང་དེ་གི་དེ་འདི་དང་པོ་ཡི་རྩིས་བཞག་ན་ཆོག་གི། རྒྱ་ཟླ་དང་པོ་འགོ་བཟུང་བཞག་ན་ཆོག་གི། ཧུ་ན་བོད་ཟླ་11་པ་འགོ་བཟུང་བཞག་ན་ཆོག་གི། ཟླ་བ་ཆེ་ཆུང་དེ་འབབ་ས་གཅིག་གི་སྟེང་འབབ་འོང་ནི་རེད། འོ་དེ་ཡིན་དུས་དེ་གི་དེ་ཆེ་ཆུང་ལྟ་བུ་བཞག་ན་དེ་རྒྱ་རྩིས་དང་དེ་གཉིས་ཀྱི་དུས་ཆ་གི་འགྲིག་ཆོག་པ། འབྱུང་རྩིས་རྒྱ་རྩིས་གཉིས་འགྲིག་ཆོག་པ། དེ་འདི་འབྱུང་རྩིས་པའི་ལུགས་ཀྱིས་རྩིས་བཞག་ན་དེ་ཡག་ནི་རེད་མི། མགོ་འབུད་དུས་ཁྱོད་རྒྱ་རྩིས་པའི་ལུགས་ཀྱི་རྩིས་བཞག་དུས། འོ་ད་དེ་འདི་ཁྱོད་འདིའི་ནང་ན་བཤད་དོ། ཁྱོད་རྒྱ་རྩིས་པའི་ལུགས་ཡིན་ནི་མིན། འོ་རྒྱ་རྩིས་པའི་ལུགས་འདི་ཁྱོད་ཁམས་ཆེ་ཆུང་བ་རྒྱ་རྩིས་བསྟུན་དགོ་གི། རབ་འབྲིང་ཐ་གསུམ་རྒྱ་རྩིས་བསྟུན་དགོ་ག། དེ་དེ་བསྟུན་ཡོད་ནི་མ་རེད་ཟེར། དེའི་ཕྱིར་ན་དེ་གི་སྡེ་དྲུག་གི་དེ་གི་གོ་རྡོ་རྗེ་ཅན་པོ་དེ་དེ་མི་གསུང་བ་གི། ད་ལྷ་ས་སེང་གེ་ལྷ་སའི་ལོ་དུས་ནང་དེར་གི་ཤེས་ཡོད་དྲི་ད་ནི་ད་ཅུང་ཟད་དེ་གི་ཅིག་ཟེར་རྒྱུ་བདེ་མོ་ཟིག་མ་རེད་ནི། དེ་གི་ཁིར་ག་ཡ་ཧ་ཡ་ར་རྩིས་གཞུང་ཁིར་ག་ཁོང་དེ་གི་བཤད་ཅག་ནི་ན། དེ་དེའི་རོགས་དེ་གི་ད་འདི་སྨང་གླིང་སེང་གེ་གསུང་བ་ཅི་དེ་ཧ་ལས་པ་དེ་གི་ཁིར་ག་འབྱུང་རྩིས་པའི་ལུགས་ཀྱིས་རྩིས་བཞག་དྲི། ཟླ་བ་དེ་དེ་འབྱུང་རྩིས་པའི་ལུགས་ལ་ཟླ་བ་ཆེ་ཆུང་ཟིག་ལྟ་རྒྱུ་མེད་ཨ་ཟེར། དེའི་ཐོག་ཏུ་ཡོང་ན་ཐང་རེ་གཅིག་གི་ཟླ་བ་ཆེ་ཆུང་ལྟ་རྒྱུ་མེད་ཨ་ཟེར་ན་བདེན་གི། འབྱུང་རྩིས་རང་ལུགས་ལ་ཟླ་བ་ཆེ་ཆུང་ལྟ་རྒྱུ་མེད་ད་ནི། དཔེར་ན་རྒྱ་རྩིས་གི་ས་ར་རྒྱ་རྩིས་པའི་ལུགས་ཀྱི་ཟླ་བ་དང་པོ་ལོ་འགོ་ཡི་རྩིས་ཡོང་ནི་འདིའི་དེ་གི་བོད་ཟླ་4་པ་གི་ཟླ་བ་ཆེ་ཆུང་རྩིས་ནི་དེ་ཟླ་11་གི་ས་ར་རྩིས་ཡོང་ནི་ཟླ་བ་ཆེ་ཆུང་གཉིས་འབབ་ས་གཅིག་ཡིན་ནི་རེད། དེ་འདི་ད་གཅིག་ར། འབྱུང་རྩིས་པའི་ལུགས་ཀྱི་ཟླ་ཆེ་ཆུང་རྩིས་ནི་ད་རྒྱ་རྩིས་པའི་ལུགས་ཀྱི་ཟླ་ཆེ་ཆུང་རྩིས་ནི་ཕྱིར་རྒྱ་འབྱུང་རྩིས་ཁུར་གི་ལུགས་ལ་ཟླ་ཆེ་ཆུང་ཟིག་ལྟ་རྒྱུ་མེད་གི། ད་ནི་འདི་ཟླ་ཆེ་ཆུང་དུ་མ་བརྩིས་ན་མི་འགྲིག་ནི་རེད། ཡ་ཧ་ཟིག་དེ་གི་ཡང་འདི་མྱི་ཁམས་ཆ་ག་དེ་དེ་འདི་དེ་གི་དེ་ཁོ་ན་ཟླ་ཆེ་ཆུང་ཟིག་དེ་གི་རྒྱ་རྩིས་ད་བསྟུན་ནི་ནི། གཙོ་བོ་ཟུང་འབྲེལ་དང་། ད་མདོར་ན་འབྱུང་རྩིས་རྒྱ་རྩིས་ཟུང་འབྲེལ། ད་འབྱུང་རྩིས་ལ་རྒྱ་རྩིས་གི་དེ་གི་ས་ར་ཆི་ཟེར་རྒྱུ་རོ། ལྷག་ཆད་ཁ་བསྐང་ཡིན་ད་འདི། དེ་མོ་རྩིས་བཞག་ནས་ན་དེ་གི་ཡག་ནི་རེད་ནི། དེ་འདི་གཞན་རྗེས་མ་དེ་མོ་གི་བཏང་ན་ཁྱེད་རྣམ་པ་ཡང་མ་ཡིག་འབྲི་ནི་ཡོད་ན་ཐང་རེད་དོ། ཡ་དཔེར་ན་སྒར་གི་ལོ་ཐོའི་ནང་ན་འདི་དེ་གི་འབྱུང་རྩིས་པའི་ལུགས་ཟེར་ཡ་ག་ཟེར་ཏེ། དེ་དེ་བརྩིས་ནས་ན་དེ་ཆི་རོ་ཟེར་ན་དེ་འབྱུང་རྩིས་པའི་ལུགས་ལོས་ཡིན་འདི་རེད། འདི་ན་དབྱར་ཐ་ཟེར་ཡ་ག་ཟེར། སྡེ་དྲུག་གི་དབྱར་ཐ་ཟེར་ཡ་ག་ཟེར། ལུག་ཟླ་ཟེར་ཡ་ག་དེ་འབྱུང་རྩིས་པའི་ལུགས་ར་བོད་ཟླ་11་པ་ལོ་འགོ་མ་ཡི་ལུགས་ཡོང་ཁ་མི་ཉན་ག། འོ་དེ་རེད། དབྱར་ཟླ་ཐ་ཆུང་བ་བོད་ཟླ་11་པ་སྟག་མ་ཡིན། འདི་བོད་ཟླ་11་པ་དཔྱིད་ཟླ་ར་བ་མ་ཡིན། འདི་དུ་བོད་ཟླ་4་པ་དབྱར་ཟླ་ཐ་ཆུང་ཟེར་ལོག་ཁ་མི་ཉན་ག། དེ་འདི་འདི་འབྱུང་རྩིས་པའི་ལུགས་རེད། རྒྱ་རྩིས་པའི་ལུགས་མ་ར་ཟེར། དེ་འདི་ཁྱོད་རྒྱ་རྩིས་པའི་ལུགས་རེད་ཟེར་ནོ་ཁྱེར་གི་རང་རང་ཤི་རང་སྡུག་ཅན་པོ་རེད། དེ་ཁྱེར་ག་མི་ཉན་ནི་རེད་ནི་མི། དེ་འདི་གི་ཅིག་གི་ལུགས་ག་དེ་ཉན་དགོས་གི། ཆ་དེ་ད་སྨང་གླིང་ལོ་ཆེན་གི་ལུགས་རེད། ཆ་སྒར་གི་ལུགས་ཟེར་ཁ་ཁ་ཅི་ཡོད་མ། མདོར་ན་སྨང་གླིང་སེང་གེ་དེ་གི་ལུགས་ལྟར་རེད། དེ་གི་ད་རྗེ་དཔལ་མགོན་འཕྲིན་ལས་པ་ད་ནི་འདི་ན་གཙོ་བོ་དེ་གི་ད་བདུན་པོ་དོན་གྲུབ་དབང་བསྒྱུར་གི་ཕྱག་བཞེས་དེ་ཡིན་ཤག་ཤག་ཡིན་དགོས་ནི། དེ་ཡིན་དུས་དེ་གི་དེ་ལྟར་དུ་དེ་གི་གོ་ཕུག་པ་གོང་མ་གི་དེ་གི་ཕྱག་བཞེས་དེ་ཕུག་པའི་དེ་གི་ཕྱག་བཞེས་དྲི་མ་མེད་པ་ལྟར་གོ་དེ་འགྱོ་བ་དེ་ནི། དེ་ཡིན་དུས་ད་འདིར་གི་ཟེར་དགོས་ཟེར། དེ་གི་དེ་འབྱུང་རྩིས་པའི་ལུགས་ཟེར་ན་དེ་གི་ཡག་ནི་རེད། དེ་གི་ཟེར་དགོས་ས་གི་ད་རྗེས་མ་ཅི་ན། འོ་རེད་ཡ། ད་བཞི་བ་དབྱར་ཟླ་ཐ་ཆུང་ལུག་ཟེར། དེ་གི་ལྔ་བ་སྟོན་ཟླ་ར་བ་སྤྲེལ་ཟེར། དྲུག་པ་སྟོན་འབྲིང་བྱི་ཟླ་བ། བདུན་པ་སྟོན་ཟླ་ཐ་ཆུང་ཁྱི་ཟེར། བརྒྱད་པ་དགུན་ཟླ་ར་བ་ཕག། དགུན་འབྲིང་དགུ་བ་བྱི་བའོ། 10་པ་དགུན་ཐ་གླང་དུ་སྟོད། དགུན་ཉིད་དུ་ཟེར་དེ་ཡ་ད་རེད། དེ་གི་ད་ཟླ་བ་12་དེ་རེ་བཞིན་དུ་རྩིས་བཞག་དང་། དེ་འཕྲོ་དེ་གི་འདི་ན་ཆིག་རྩིས་དེ་རྩིས་དེ་དགུན་ཉི་ཕྱི་ར་སྟག་ལ་ལྡོག། མགོ་ཡི་གཉའ་ན་ཟླ་བཤོར་མེད་རྩིས་བཞག་ནི་རེད། འདིའི་ཚིག་དེ་ཁྱུང་ནག་གི་སྒང་དྲིལ་གི་ཚིག་ཡིན་ནོ་གི། ཁྱུང་ནག་གི་སྒང་དྲིལ་བདུན་ཚིགས་མ་ཟེར་གྱི་བཟོ་རྒྱུ། ད་ཁྱེད་རྣམ་པ་ཅིག་གིས་དེ་མི་ཆ་མཆན་རྒྱབ་བཞག་ན་ཡག་ནི་རེད། འདི་ན་འདི་རེད། ད་དགུན་ཉི་ཕྱི་ར་སྟག་ལ་ལྡོག། མགོ་ཡི་གཉའ་ན་ཟླ་བཤོར་མེད། གཅིག་གཟའ་ནི་སྤེན་པ་དར་བའི་ཚེས་ཟེར་གྱི། ད་འདི་ཧར་གི་ཚིག་རེ་རེ་རེ་བླངས་བཞག་ཟིག་ཏུ། གཟའ་སྤེན་པ་ད་ཚེས་ཚིག་གི་ཉི་པ་གཟའ་སྤེན་པ་གི་ཚེས་རེ་ཟིག་ད་ད་ཅང་མི་དགོས་དྲག་གི་དུ། དུ་ཞུ་ན་ཁིར་ག་གཟའ་བྱ་དང་འདི་གོ་ཡོང་ནི། ད་ཁྱུང་ནག་གི་དུ་རྒྱུ་ཟ་ཁྱུང་ནག་གི་སྒང་དྲིལ་བདུན་ཚིགས་མའི་ནང་ན་མགོ་ཡི་གཉའ་ན་ཟླ་བཤོར་མེད། དཔེར་ན་གཟའ་ནི་སྤེན་པ་ད་དར་བའི་ཚེས་ཟེར་རྒྱུ། དཔེར་ན་དབྱར་ཉི་སྟོན་ར་སྤྲེལ་དཀར་དུ། སྣྲོན་གྱི་གཉའ་ན་ཟླ་བཤོར་མེད། གཟའ་ནི་དམག་དཔོན་དར་བའི་ཚེས། མིག་དམར་གི་དུ་ཚེས་ཚིག་ག་མིག་དམར་ཡིན་ནི་རེད། འོ་དེ་ལྟར་གི་བཤད་ཆོག་གི། དུ་འདི་ཁྱུང་ནག་གི་དུ་སྒང་དྲིལ་ཡིན་ན། ད་དེ་འདི་དུ་འདི་གི་ཅིག་ལོ་མགོ་གི་དུ་སྒྲུབ་བྱེད་ཐུན་མོང་མ་ཡིན་པ་འདི་རེད། དུ་ད་འབྱུང་རྩིས་གི་དུ་ཁྱུང་ནག་ཟེར། ད་ཁྱུང་ཟེར་གི་དུ་ཁིར་ག་གི་ཅིག་གི་དུ་འདི་འབྱུང་རྩིས་གི་ལུགས་གི་དུ་ཁིར་ག་བརྒྱུད་པ་ཟེར། ད་གི་ཅིག་ལུགས་ཟིག་བཤད་དགོས་དུས་དུ་ཁིར་ག་བརྒྱུད་པ་ཡོད་དགོས་དྲན་ན། བརྒྱུད་པ་དུ་དེ་ད་མཁས་པ་ནས་མཁས་པའི་དུ་ཞར་ནས་ཞར་དུ་མར་བརྒྱུད་དེ། ད་ཞར་ནས་སྙན་དུ་མར་བརྒྱུད་དེ་ཁྱུང་བར་མ་ཆད་དུ་མཁས་པ་གི་མཁས་པ་བརྒྱུད་དེ་ཁྱེར་འོང་ནོ་དེ་དུ་གི་ཁིར་ག་རང་ལུགས་ཟིག་ཡོད་འཇོག་ཆོག་དྲན་ནམ། འོ་དེ་མི་ཅང་ཞར་ནས་སྙན་དུ་བརྒྱུད་ཀྱི་ཅང་མ་འོ་ད་འདི་འདིའི་ལུགས་རེད་ཟེར་གྱི་ཅང་མ་འོ་ད་རང་བར་མ་བར་ཟིག་གི་རྡོ་རྗེ་འཕྲད་བཟུང་ཡོད་ད་ནི་ན། འོ་དེ་དུ་ཁིར་གི་རང་ལུགས་ཡིན་དྲི་ཀྱི་རེད་མ་གཏོགས་ནི་དུ་གི་ཅིག་དུ་གི་ད་མཁས་པ་གོང་མའི་ཕྱག་བཞེས་དེ་མི་ཡིན་ནི་མ། དེ་འདི་ད་ཁྱུང་ནག་ཟེར་རྒྱུ་གི་ཅིག་ཁྱུང་ནག་གི་ལོ་རྒྱུས་ཆ་ང་ཆོ་བཤད་ཁི་ཚ་ར་ན་ཅིག་མགོ་ན་གི་ཅིག་མདོར་བསྡུས་སུ་བཤད་ཆོག་ཁྱེད་རྣམ་པ་ད་ཁྱུང་ནག་ཟེར་རྒྱུ་དུ་གི་ཆུ་དགུའི་དུ་གི་ད་ཁྱུང་ནག་གི་བརྒྱུད་པ་དུ་ད་ཕུག་པའི་ལུགས་གི་དུ་གི་འབྱུང་རྩིས་གི་བརྒྱུད་པ་ཐུན་མོང་མ་ཡིན་པ་ཁྱུང་བ་ཐུག་ལུགས་ཁྱུང་གི་དུ་གི་ད། འདིའི་དུ་གི་དེ་སློབ་མ་དུ་གི་མི་ཉག་རྒྱལ་མཚན་དཔལ་བཟང་ནས་རིམ་པར་བརྒྱུད་ད་དུ་ནི་དུ་གི་དེ་རྗེ་དཔལ་མགོན་འཕྲིན་ལས་པ་དུ་གི་ཐུག་མ་སོང་གི་བར། རྗེ་དཔལ་མགོན་འཕྲིན་ལས་པ་ནས་རིམ་པ་བཞིན་དུ་འདར་ལོ་ཙཱ་བ་དང་རྒྱལ་དབང་ལྔ་པ་ཆེན་མོ། སྨང་གླིང་ལོ་ཆེན། འོ་ད་དེ་འཕྲོ་དེ་གི་དེ་རྒྱ་སྟོད་ནུབ་རི་བ་ལ་སོགས་པའི་མདོར་ན་དེ་གི་མཁས་པ་དེ་གི་ད་གནམ་གི་ས་འགེབས་པ་ལྟ་བུའི་མཁས་པ་མང་བོ་ཟིག་ག་དེ་གི་བརྒྱུད་བཅག་ནོ་དེ་དེའི་ལོ་རྒྱུས་ཆ་ཞིག་བཤད་ཚར་ནི་རེད། དེ་འདི་ཁྱུང་ནག་ཟེར་རྒྱུ་ད་དེ་མི་དེ་གི་འདི་དེ་གི་འདི་ད་ཁིར་ག་འབྱུང་རྩིས་གི་དེ་གི་ད་ལུགས་ཐུན་མོང་མ་ཡིན་པའི་འཛིན་ནི་མཁས་པ་དེ་གི་ཕུག་པ་བ་ཟེར་རྒྱག་གོ་རྩ་བོའི་ནང་གི་དེ་གི་ཅིག་ད་དེ་ནང་གི་དེ་གི་དམིགས་བསལ་གི་མཁས་པ་ཟིག་ལོག་ནི། འོ་དེ་རེད། དེ་འདི་དེ་གི་དེའི་གསུང་གི་ནང་ན་ཁྱུང་ནག་གི་དེ་གི་སྒང་སྒྲུབ་བདུན་ཚིགས་མའི་ནང་ན་དགུན་ཉི་དཔྱིད་ར་སྟག་ལ་ལྡོག་རྒྱུ་རེད་ཟེར། དགུན་གི་ཉི་མ་དེ་དཔྱིད་ཟླ་ར་བ་སྟག་ལ་ལྡོག་ནི་རེད་ཟེར། དེ་མགོ་ཡི་ཉ་ཟེར། དེ་གི་ད་མགོ་ཡི་ཉ་ཟེར་དུས་དེ་མགོ་ཟླ་བ་ལོག་ད་ག་མགོ་ཡི་ཉ་ན་ཟེར་དུས་དེ་ད་དེ་གི་ཅིག་གོ་དགོས་རྒྱུ་ཟིག་རེད། འདི་རགས་རྩིས་ཟིག་རེད། དཔེ་བཞག་ན་གི་ཅིག་མགོ་ཟླ་བ་དེ་ཡི་ཧ་ཡི་དེ་གི་བོད་ཟླ་11་པ་དེ་མགོ་ཟླ་བ་གི་ཉ་སྟོན་ཐུབ་སོང་ན། དེ་ཟེར་ན་གོ་བ། བོད་ཟླ་11་པའི་ཚེས་15་ཉིན་པར་སྐར་མ་མགོ་འདྲ་ཟིག་ཤར་སྟོན་ཐུབ་ན། དེའི་ལོ་ལྡབ་ཤོར་ཡོད་ནི་མ་རེད་ཟེར་གྱི་རེད། དེའི་ལོ་དེ། ལྡབ་ཤོར་ཡོད་ནི་མ་རེད། སྐར་རྩིས་གི་ལུགས་ལྡབ་ཤོར་རག་རག་ཡིན་ན་མེད་ཟེར་གོ་རེད། དེའི་ལོ། རེད། ད་ནི་རྒྱལ་དབང་ལྔ་པ་དང་འདི་ཆོ་གི་འོ་ད་འདི་ན་གསུང་བ་ཀ་ཞིབ་པར་སྒང་ཤོར་ཚིགས་དང་སྦྱར་ཟེར། དེ་དམག་གླིང་ཁོང་རིག་གི་དེ་གི་དམག་གླིང་གི་ལུགས་རེད། ད་གཙོ་བོ་ཕུག་པའི་ལུགས་ཐུན་མོང་མ་ཡིན་པ་རེད། སྒང་ཤོར་གི་སྟེང་གི་ལྡབ་ཤོར་རེ་གོ་ཅོ། སྒང་ཤོར་གི་སྟེང་གི་ལྡབ་ཤོར་རེ་ཅི་ཆ་རོ་ཟེར་ན་བོད་གི་ཐུན་མོང་མ་ཡིན་པའི་དུས་ཟེར་ཟིག་ག་བསྟུན་ནི་ལྡབ་ཤོར་རེ་གོ་རེད། ཕུག་པ་བ་ཆོ་གི། འོ་དེ་དེ་ཡིན་དུས་དེ་གི་དེ་ཞིབ་པར་སྒང་ཤོར་ཚིགས་དང་སྦྱར་ཟེར། རག་རག་ཟིག་ཡིན་ན་མགོ་ཡི་ཉ་ན་ལྡབ་ཤོར་མེད་ཟེར་ནི་འདུག་ད་གལ་ཏེ་དེ་གི་ཟླ་བ་འདི་མགོ་གི་ཉ་སྟོན་ཐུབ་སོང་ནི་ན་ཟླ་བ་འདིའི་ལོ་དེའི་ནང་ན། དེ་གི་དེ་ལྡབ་ཤོར་མེད་ནི་རྟགས་རེད་ཟེར། དེ་སོང་ནི། དབྱར་ཉི་སྟོན་ར་སྤྲེལ་དབར་ལྡོག་དབྱར་གི་ཉི་མ། དབྱར་ཉི་ལྡོག་དེ་སྟོན་ར། སྟོན་ཟླ་ར་བ་ཟེར། འབྱུང་རྩིས་གི་ལུགས་གི་སྟོན་ཟླ་ར་བ། དེ་གི་ད་ལོ་འབྲུ་དེ་གི་སྤྲེལ་དབར། ཉ་སྐར་གི་དབང་དུ་བྱས་ན་སྣོན་གྱི་དེ་གི་དེ་ཉ་ཟླ་བ་རེད་ཟེར། གལ་ཏེ་དེ་སྣོན་གི་ཉ་ཐུབ་སོང་ནི་ན། ལྡབ་ཤོར་མེད་ཟེར། ད་དེ་དེའི་བར་དེ་ཟེར་ནས་འགྱུར་རེད། ད་འདི་ལོ་གཅིག་ངོ་མ་མ་བརྫིས་ན་ཆོག་ས། ཀླད་གི་ཐམ་མགོ་ཡི་ཉ་ན་ལྡབ་ཤོར་མེད་ཟེར་དུས་སྣོན་ར་མ་ཐུག་གི་བར་དུ། འདི་སྣོན་ཟླ་མ་ཐུག་གི་བར་དུ་ལྡབ་ཤོར་མེད་ཟེར། དེ་གི་སྣོན་ཡང་དེ་གི་ཡི་ཧ་ཡི་སྣོན་ཁུར་གི་ཉ་སྟོན་ཐུབ་ད་དོན་ན། འོ་ད་དེ་ཧ་ར་ས་ནང་ལོ་མགོ་ཐུག་མ་སོང་གི་བར་དུ་ལྡབ་ཤོར་མེད་ཟེར། ད་མདོར་ན་འདི་གཉིས་ཀ་ཡི་ཧ་ཡི་སྣོན་ཟླ་ནི་མགོ་གཉིས་ཀྱི་ཉ་སྟོན་ཐུབ་སོང་ན་དེའི་ཟླ་ལོ་གཅིག་དེའི་རིང་དེ་ལྡབ་ཤོར་ཡོད་ནི་མ་རེད་ཟེར། དེ་གི་རག་རག་དེར་གི་དེ་གི་རགས་རྩིས་ན་དེར་གི་བཤད་ཆོག་ནི་རེད་ཟེར་ནི་རེད། དེ་ད་ལྟ་ཁྱུང་ནག་གི་ཁོང་གི་དེ་གི་དེ་ཉམས་མྱོང་ཡིན་གྱི་ར། དེ་གི་ཉམས་མྱོང་ཟེར་དགོས་ན་མན་ངག་དེ་གི་ཡིན་གྱི་རེད། དེ་སོང་སྟེ་ད་དེ་ཡིན་དུས་དེ་གི་འདི་དེ་གི་ནག་རྩིས་གི་དེ་གི་ལོ་མགོ་ཐུན་མོང་མ་ཡིན་པ་རེད། དེ་ཡིན་དུས་གི་ཅི་འདི་སྐབས་འདི་དེ་གི་འབྱུང་རྩིས་གི་དེ་གི་ཁུར་གི་རང་ལུགས་གི་དེ་གི་ལོ་མགོ་འཛིན་ཚུལ་ཟིག་ག་མདོར་བསྡུས་ཟིག་བཤད་ཆོག་ག་དེ་མོ་མི་བཤད། དེ་གཞན་པ་ཅིག་སྐབས་སུའང་བཤད་དེ་དེ་གི་མང་ཆེ་བ་ཟིག་གི་དེ་གི་ད་ཚོད་ད་ཅང་ཤེས་ཟིན་དེ་གི་གྲུབ་ཟིན་ཏག་ཏག་ཡིན་རེད། དེ་ཡིན་དུས་མང་བོ་དེ་གི་ཤེས་ཚར་ནི་ཏག་ཏག་ཨ་བཤད་ཡང་བཤད་ད་ན་དེ་གི་མི་ཉན་གི། དེ་ཡིན་དུས་དཔེར་ན་འབྱུང་རྩིས་ད་སྤྱིར་དེ་གི་ལོ་མགོ་འཛིན་ལུགས་སྤྱིར་འབྱུང་རྩིས་ཟེར་རྒྱུ་མེད་གི། སྤྱིར་ན་དེ་གི་དེ་རིང་བོད་གི་རིག་གཞུང་གི་ནང་འདི་ན་དེ་གི་ལོ་མགོ་འཛིན་སྟངས་དེ་གི་ཁྱད་པར་བ་ཆི་མོ་ཟིག་ཡོད་ནི་རེད་ཟེར་ན་དེ་མང་བོ་ཟིག་ཡོད་གི། དཔེར་ན་བོད་དར་དེ་གི་དེ་ད་འདིར་སྔོན་གི་དབང་དུ་བྱས་བཞག་ནས་ན་བོད་ཟླ་བརྒྱད་པ་གི་ལོ་མགོ་འཛིན་ནི། ད་དཔེར་ན་མཁས་པ་བུ་སྟོན་ལྟ་བུ། འོ་དེ་འཕྲོ་བོད་ཟླ་དེ་གི་དེ་བརྒྱད་པ་དགུ་བ་གི་འཛིན་ནི། 10་པ་གི་འཛིན་ནི། ད་འདིར་སྔོན་གཉིས་ཆར་གི་ལུགས་ག་ཟེར་གོ་ག། དེ་མིན་དེ་གི་དེ་དཔེར་ན་ད་འདིར་སྔོན་གཉིས་ཀྱི་ལུགས་ཀྱི་ལོ་མགོ་འཛིན་སྟངས་ལ་ཡང་དེ་གི་དེ་ད་ནང་གསེས་མི་འདྲ་བ་གསུམ་བྱུང་བཞག་དེ་མི་ཟེར། དེ་འཕྲོ་དེ་གི་རྒྱུད་སྡེ་བཞིའི་ལུགས་ཟེར་གོ། ཁྱེད་རྣམ་པས་གོ་ག། རྒྱུད་སྡེ་བཞིའི་ལུགས་ཟེར་བཞག་ན། ད་རྒྱ་གར་ནས་བོད་ད་དར་ཡོང་ནས་དེ་གི་རྒྱུད་སྡེ་ད་དཔེར་ན་དཔལ་ལྡན་དུས་ཀྱི་འཁོར་ལོ། འོ་བདེ་མཆོག། རྡོ་རྗེ་གདན་བཞི། དེ་གི་ད་མཁའ་འགྲོ་རྒྱ་མཚོ། རྡོ་རྗེ་གཙུག་ལག་གི་རྒྱུད། དེ་འཕྲོ་དེ་གི་ད་འདི་དེ་གི་དེ་མགོན་པོའི་རྒྱུད་ལ་སོགས་པ་ད་རྒྱུད་སྡེ་མང་ཟིག་གི་ནང་ན། དེ་དང་ནི་དེ་འཕྲོ་དེ་གི་དཔལ་མགོན་པོ་ཀླུ་སྒྲུབ་ཀྱི་རྟེན་འབྲེལ་གྱི་རྩིས། འོ་དེ་མགོན་པོ་ཀླུ་སྒྲུབ་ཀྱི་དེ་གི་དེ་རྟེན་འབྲེལ་གྱི་རྩིས་ལ་སོགས་པ། ད་འདི་ཆོ་གི་ནང་ན་དེ་གི་དེ་རྒྱལ་ཟླ་བ་དེ་གི་ལོ་མགོ་ཡིན་ཟེར་བ་རེད། ཁྱེད་རྣམ་པས་གོ་གི་རེད། དེ་གི་རྒྱལ་གྱི་ཟླ་བ་དེ་ལོ་མགོ་བྱེད་དེ། རྒྱལ་གྱི་ཟླ་བ་ཟེར་དུས་བོད་ཟླ་12་པ་དང་དེ་གི་འགྲིག་གི་ཡོད་ནི་རེད། ད་དེ་མིན་དེ་གི་རྒྱུད་སྡེ་བཞིའི་ལུགས་ཀྱི་ལོ་མགོ་འཛིན་སྟངས་ཟེར་དགོས་རེད། དེ་མིང་ང་། འོ་དེ་རེད། ད་རྒྱ་གར་གི་དེ་གི་གཞུང་ཕལ་ཆེར་ཡོད་དོ་ཅོག་ཟེར་ན་དུས་འཁོར་མ་ཡིན་པའི་རྒྱུད་མང་ཆེ་བ་ཟིག་རེད། དེ་ད་དུས་འཁོར་གི་རྟེན་འབྲེལ་ལྟར་བྱས་དུས་རྒྱལ་ཟླ་གི་ལོ་མགོ་འཛིན་གི་ཡོད་ནི་རེད། འོ་དུས་འཁོར་གི། འོ་དེ་རེད། དེ་འདི་དེ་གི་ད་དེ་གི་དེ་དཔེར་ན་གཅིག་རེད། དེའི་འཕྲོ་དེ་དེ་གི་ཡང་འདི་རེད། དེ་གི་དེ་རྒྱུད་སྡེ་བཞིའི་ལུགས་ཀྱི་ལོ་མགོ་ད་འདིར་སྔོན་གྱི་ལུགས་ཀྱི་ལོ་མགོ་འཛིན་སྟངས། རྒྱུད་སྡེ་བཞིའི་ལུགས་ཀྱི་ལོ་མགོ་འཛིན་སྟངས། ད་དེ་ལས་གཞན་པ་དེ་གི་དཔེར་ན་མདོ་སྡེ་གསེར་འོད་དམ་པའི་ལུགས་ཀྱི་དེ་གི་ལོ་མགོ་འཛིན་སྟངས་འདྲ་བྱས་ན་བོད་ཟླ་ལྔ་པ་རེད། ད་ནི་ད་ལྟ་དེ་གི་ཅིག་ལོ་ཐོ་བྱེད་ཡིན་དུས་དེ་གི་བོད་ཡིག་ཅིག་ནང་ཅིག་ཁ་ཁ་འདྲ་བྲིས་གི་བསྡད་ཙིག་ག་དེ་གི་དེ་ད་རུང་ཅང་ཨ་ཅི་ཟིག་མི་གོ་གི། དེ་དེ་མི་ཟིག་དེ་གི་ཆི་ཟིག་ཅིག་འགྱུར་གཞན་པ་ཟིག་ཡོད་ནི་ད་དེ་མི་ཟིག་དེ་ཁི་ག་དེ་རང་གི་དེ་དཔེར་ན་གི་ཅིག་འདི་ན་མདོ་སྡེ་གསེར་འོད་དམ་པའི་ནང་ན་ཟླ་གསུམ་དབྱར་ཏེ་ཟླ་གསུམ་སྟོན་དུ་ཤིས་ཟེར། དབྱར་གི་མགོ་བྱེད་དེ་དབྱར་ར་སྣྲོན་ཟླ་ཡིན་ནི། སྣྲོན་ཟླ་བོ་ད་ལྔ་བ་དེ་གི་དེ་ལོ་འགོ་བྱས་ནི་དེར་གི་ཡོད་དྲི། ད་ནི་ད་དེ་གི་དེ་སྣྲོན་ཟླ་བའི་ནང་ང་དེ་གི་འདི་མདོ་སྡེ་སེར་པོ་བསྟན་པའི་ལོ་འགོ་བརྩིས་མེད་གི། དེ་གི་ཅིག་བོད་ཡིག་ཅིག་གི་ནང་ན་འདི་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་ནི་སྨིན་གླིང་གི་དེ་གི་བོད་ཡིག་གཉིས་ཆར། སྨིན་གླིང་གི་ཅང་ཡོད་མ་ཐལ། སྡེ་སྲིད་དྲ་སྡེ་སྲིད་གི་དེ་གི་འདི་དེ་གི་དེ་དང་པོ་ཡིན་ད། དང་པོའི་ནང་ང་དེ་གི་མདོ་སྡེ་སེར་པོ་བསྟན་པའི་ལོ་འགོ་ཡིས་ད་དེ་ས་ར་སྨན་ན་བཞག་ར་ནི་ངས་བལྟས་ན་དེ་ཕལ་ཆེར་རིགས་འགྲེ་བཞག་ར་ས་ར་སྨན་གི་དེ་གི་ལུགས་གི་ལོ་འགོ་འདི་འཛིན་ག་གི་ནི་དེ་འདི་དག་གསོ་རིག་དང་ཧ་ར་བསྟུན་ད་ནི་ཨེ་ན་ནི་དེ་དབྱར་བརྩིས་བཞག་གོ་དེ་ཕྱིར་གི། ཟླ་གསུམ་དབྱར་ཟེར་རྒྱུ། ད་དེ་འདི་དེ་གི་ཕྱིར་གི་དེ་དེ་གི་རྒྱ་གར་གི་ལུགས་ཅན་པོ་ཡིས་བརྩིས་བཞག་དེ་སྐར་རྩིས་གི་ལུགས་གི་དབྱར་ཡིས་བཞག་གོ་དེ་དེ་ཕལ་ཆེར་དེ་གི་དབྱར་ར་སྣྲོན་ར་ཅན་པོ་ཡིས་མ་བརྩིས་ཅུང་ཟད་ཙིག་མ་འགྲིག་པ་ཨེ་ཡིན་ན་བསམ་རྒྱུ་ཟིག་རེད་ད་ནི། ད་བོད་ཟླ་གཉིས་པ་འདོད་ན་དཔྱིད་ར་ཡི་དེ་གཉིས་པ་གསུམ་པ་བཞི་བ་དཔྱིད་ཟླ་རང་འདྲ་ཐ་སམ་ལྔ་བ་དེ་ར་དབྱར་ཟླ་ར་བ་རེད་ན། འོ་ད་དབྱར་ར་ལྔ་བའི་སྟེང་དེ་བཞག་ཨེ་མི་དགོ་བསམ་གྱི་ཙིག་རེད། ད་དེ་ད་རུང་དེ་གི་ཤག་ཤ་རེད་གི། ཅིག་བོད་ཡིག་ཅིག་ནང་དུ་ད་སྡེ་སྲིད་གི་དེ་གསུངས་མེད་ནི་རེད། དེ་མེད་ཙིག་གི་དེ་གི་ད་རུང་དེ་གི་དེ་ཅིག་དེ་དབྱར་ར་ཟེར་ཅིག་གི་རྒྱུ་མཚན་ཅིག་ཁ་ཁ་རེ་ཡོད་ནི་དེ་ད་རུང་ཅིག་འཚོལ་ཞིབ་ཟིག་མ་ཡས་རང་ང་དེ་མི་ཐག་ཙམ་མོ་ཟིག་གི་མི་ཆོག་གི། ད་གང་ལྟར་མདོ་སྡེ་སེར་པོ་བསྟན་པའི་ལུགས་གི་ནང་ན་འོ་ད་དེ་མི་དེ་གི་ལོ་འགོ་འཛིན་སྟངས་གཅིག་ཡོད་ནི་རེད། དེ་དེ་གི་དེ། ད་རྒྱུད་སྡེ་ཆ་གི་ལུགས་རེད། དེ་དེ་གི་དེ་གཙོ་བོ་རྒྱ་གར་གི་དར་ནི་ལུགས། དེ་འཕྲོ་བོད་རང་གི་ས་ཆ་བསམ་བློ་བཏང་བཞག་ན་བོད་གི་དེ་གི་ལོ་འགོ་འཛིན་སྟངས་དེ་བསམ་བློ་བཏང་ནས་ན། བོད་རྒྱལ་པོའི་ལུགས་ཀྱི་ལོ་འགོ་འཛིན་སྟངས་དང་ཧོར་གྱི་ལུགས་ཀྱི་ལོ་འགོ་འཛིན་སྟངས་གཉིས་བོད་གི་ས་ཆ་ཡོང་མྱོང་ནི་རེད། བོད་རྒྱལ་པོའི་ལུགས་ཀྱི་ལོ་འགོ་འཛིན་སྟངས་འདི་དེ་གི་ད་བཙན་པོའི་རིང་ང་དེ་གི་ད་ཕྱིར་གི་བཙན་པོ་རེད་རེད། ད་བཙན་པོ་དེ་གི་གོང་མ་གི་རིང་ང་དེ་གི་ཅིག་ཧ་ལས་པ་ཟིག་དེ་གི་ད་བཙན་པོ་ཡུལ་ཡིན་ན། ཁྲི་སྲོང་དང་ནི་སྲོང་བཙན་གྱི་སྐབས་ཀྱི་ལོ་འགོ་ཅང་ཨ་ཙི་ཟིག་མི་གོ་ནི་རེད། ད་དེ་གི་སྒྲུབ་བྱེད་ཆུ་ཟིག་ཅང་མ་གི། དེ་གི་ད་འདི་བཙན་པོའི་རིང་གི་དེ་གི་ལོ་འགོ་འདི་གི་འཛིན་ག་འདི་གི་འཛིན་ག་བསམ་གྱི། ད་གང་ལྟར་ཡང་དེ་གི་མངའ་བདག་ཁྲི་ལྡེ་སྲོང་བཙན་ཁྲི་སྲོང་ལྡེ་བཙན་གྱི་བའི་རིང་ང་དེ་གི་གསར་གཏོད་དེ་བཞག་ནི་མིན། དེ་གི་དེ་ས་ཁ་ཅན་བཤད་ཆོག་གི། གོང་རིག་གི་དེ་གི་སྒྲ་སྦྱོར་བ་གཉིས་ཀྱི་ནང་ན་ཕ་གི་ལ་ཞེས་པ་དཔྱིད་ཟླ་ར་བར་བསྒྱུར་ཅིག་ཟེར་གྱི་དེ་གི་ད་དེ་བཙན་པོ་ཁོང་རིག་གི་བཀའ་རེད། དེ་གི་འོ་དེ་མ་ན་ཅང་དེ་གི་ཅིག་དགག་སྐྱོག་ཡེ་སྐྱོན་མ་རེད། འོ་བོད་ཟླ་གཉིས་པ་དེ་དེ་གི་ད་བོད་ཟླ་གཉིས་པ་དེ་དེ་གི་དེ་དཔྱིད་ཟླ་ར་བ་བཤད་གི་ཡོད་ཚུལ་བསམ་རྒྱུ་དེ་དེ་གི་རྒྱ་གར་ན་དེ་གི་ར་འབྲིང་ཐ་གསུམ་གི་སྐད་དོད་དེ་མེད་ཟེར་བོ་ནི་རེད། རྒྱ་གར་ན་གོ་བ། རྒྱ་གར་གི་ཐ་ར་བསྒྱུར་ཡོང་ནི་ཅིག་གི་ནང་ན་དཔྱིད་ཟླ་ར་བ་སྟོན་ཟླ་ར་བ་ཟེར་རྒྱུ་མེད་ཟེར་བོ། དེ་ལྟ་ན་གི་ཅིག་འདུལ་བ་འདྲ་འདི་མི་ཅིག་གི་ནང་ན་ཅིག་དེ་གི་དེ་ཅིག་དཔེར་ན་ཅིག་དབྱར་ཟླ་ཅིག་སྟོན་ཟླ་ར་བའི་དེ་གི་ཚེས་16་ལ་འོ་ཟེར་རྒྱུ་ན་ཅིག་དབྱར་ཁས་ལེན་འདི་མི་ཆ་དེ་གི་བཤད་ད་ག་ཟེར་ན། དེ་དེ་ཆ་དེ་གི་ད་དེ་ལོ་ཙཱ་བ་ཆ་གི་དེ་གི་དེའི་སྐད་དོད་དེ་དེ་དེ་གི་རྒྱལ་པོའི་བཀས་བཅད་ད་དེ་དེ་གི་བསྒྱུར་གོ་ནི་མིན། རྒྱལ་པོའི་བཀས་བཅད་ང་རྒྱལ་པོ་སུའི་བཀས་བཅད་དེ་ཁྲི་ལྡེ་སྲོང་བཙན་གི་སྒྲ་སྦྱོར་བ་གཉིས་ཀྱི་ནང་ན་བཀས་བཅད་དེ་ནི་ད་ཁྱོད་འདིར་གི་བསྒྱུར་དགོས་ཟེར་བཞག་ནི་མིན། དེ་དེ་འདི་དུས་ལྟར་སྐབས་ན་རྒྱལ་ཁབ་ཟིག་ཡིན་ནི་རེད། གཅིག་གྱུར་ཡིན་ནི་རེད། དེ་དེ་དེ་མི་དེ་གི་རང་བསམ་རང་བསམ་བསྒྱུར་མི་ཆོག་ནི། རང་རང་ང་དེ་གི་དེ་དེ་འདི་དེ་གི་རྒྱལ་པོའི་བཀའ་ལྟར་དུ་བྱས་ན་དེ་བསྒྱུར་ས་ཆ་ག་རྒྱལ་པོའི་ཡོན་བཞག་རེད། ཚང་མ་རྒྱལ་པོའི་ཕོ་བྲང་ནང་ན་བསྒྱུར་གོ་ནི་ཏག་ཏག་རེད། དེ་གི་མང་ཆེ་བ་དེ་ཕྱིའི་ཁ་འཐོར་ར་ལོག་རྒྱུ་དེ་གི་ཅང་ད་ཅིག་དཔེར་ན་མཐོ་ལྡིང་གི་གཙུག་ལག་ཁང་འདྲ་འདྲ། ས་སྐྱའི་གཙུག་ལག་ཁང་འདྲ་འདྲ། ཕོ་བྲང་པོ་ཏ་ལ་འདྲ་འདྲ། འདི་མིན་འདི་མིན་གི་འཁོར་རུ་འཁོར་བའི་ས་ཚིགས་ཅིག་བསྒྱུར་གི་ད་བྲིས་མི། ང་ཚོ་བཙན་པོའི་རིང་འདྲ་ཟེར་ན་ཚང་མ་བཙན་པོའི་དབུས་ལམ་ཁུལ་གི་ནང་གི་བསྒྱུར་རྒྱུ་ཟིག་མ་གཏོགས་མི་དེ་ཅིག་ས་སྟོང་ཟིག་གི་ཟེར་རྒྱུ་མེད། དེ་ཁེ་རེ་ག་ཞིག་ཡ་དེ་མི་བསྒྱུར་རྒྱུ་ཡོད་ནི་མ། དེ་རྒྱལ་པོའི་ཡོན་བཞག་ད་དེ་གི་བསྒྱུར་གོ། རྒྱ་གར་གི་ལོ་ཙཱ་བ་ཆ་གསེར་གི་གདན་དྲངས་ཡི་དེ་གི་མ་ར་ཕོ་བྲང་ནང་གདན་དྲངས་དེ་གི་བསྒྱུར་གོ་ནི། གསེར་གི་ཡོན་ཕུལ་ད་དེ་ནོ། དེ་མིན་འདི་དེ་གི་དེ་དེའི་སྐབས་ན་དེ་གི་ཡོང་ནི་ཆ་ག་དེ་གི་ད་ཚང་མ་དེ་དེ་གི་བོད་གི་བརྡ་ཆད་དང་སྦྱར་ནི་དེ་གི་ར་འབྲིང་ཐ་གསུམ་དེ་གི་ཡོང་གོ། དེ་འདི་ད་ངས་ཉག་ཉོག་མི་བྱེད། ད་བོད་རྒྱལ་པོའི་ལུགས་གི་དེ་གི་ལོ་འགོ་དེ་གང་ནས་འཛིན་ནི་རེད། དེ་དཔྱིད་ཟླ་ར་བ་དེ་གི་བོད་ཟླ་གཉིས་པ་ནས་འཛིན་ནི་རེད། འོ་དེ་རེད། དེ་བོད་ཟླ་གཉིས་པ་དེ་དེ་གི་དཔྱིད་ཟླ་ར་བ་ཡིན་ནོ་དེ་རྒྱལ་པོ་རང་གི་བཀའ་བཅད་ད་ནོ། དེ་དེ་གི་ད་དེ་ཕྱིས་དེ་གི་དེ་བཙན་པོ་དེ་གི་བཙན་པོའི་བུ་རྒྱུད་གི་རིང་ང་ཟེར་གོ་བ་ཡོད་ན་ལྷ་བླ་མ་ཡེ་ཤེས་འོད་སྐུ་མཆེད་གི་རིང་ང་བསམ་བློ་བཏང་བཞག་ན་དེ་ཡིན་གི་ཡོད་ནི་རེད། དེའི་སྐབས་ཡང་དེར་གི་དེ་གི་བོད་རྒྱལ་པོའི་ལུགས་ལྟར་དུ་དེ་གི་ལོ་སར་ཡེད་རྒྱུ་ད་དེ་ཆ་ཚང་མ་བོད་ཟླ་གཉིས་པ་གི་ནང་ང་བྱས་ཡིན་ནི་དེ་མོ་ཡོང་སྲིད་དེ། ད་རྗེས་སུ་དེ་གི་དེ་བོད་དེ་གི་ད་སིལ་བུར་ལོག་སོང་ནི་རེད། དེ་གི་ད་ཧོར་གི་དེ་གི་བོད་ད་དབང་བསྒྱུར་ཡེ་བཞག་སྟེ། ཧོར་ཟེར་ན་སོག་པོ་གི་དེ་གི། འོ་དེ་གི་ད་ཧོར་གི་དེ་གི་བོད་ད་དབང་བསྒྱུར་ཡེ་ནི་བོད་ཡོངས་རྫོགས་བླངས། ད་བོད་དེ་ད་ཅང་ཆུང་ཆུང་རེད། ལུས་ལེན་རེད། ཅང་དེ་དེ་གི་ཅང་དམག་ཡོད་ནི་མ་རེད། ཅི་ག་ཡོད་ནི་མ་རེད། རང་ང་དེ་གི་བླངས་མ་བླངས་མ་བན་རྒན་གྱི་མགོ་བཅང་བལྟས་དོ་དེ་དེ་གི་ལེན་ཁར་རྩ་མོ་ཡིན་རེད། དེ་བླངས་ཚར་དུས་དེའི་འཕྲོ་སོར་གི་དེ་གི་ད་ཧུ་ན་ཅིག་རྒོད་པོ་ཆེ་ག་ཅིག་རྒྱ་ནག་ཟེར་ནི་འདྲ་འདྲ། མི་ཉག་ཟེར་ནི་འདྲ་འདྲ། འོ་འདི་ཆ་ག་རེད། དེ་གི་དེ་འདི་ཆ་དེ་གི་གཙོ་བོ་དེའི་སྐབས་ན་རྒྱ་ནག་གི་དེ་གི་ད་ནུབ་རྒྱུད་ཡོངས་རྫོགས་དེ་མི་ཉག་གི་དབང་བསྒྱུར་ཡ་ཁ། དེ་གི་མི་ཉག་རྒྱལ་རྒོད་ཟེར་རྒྱུ་དེ་དེའི་ལག་གི་དེ་གི་ད་རྒྱ་ནག་གི་དེ་གི་དབང་བསྒྱུར་ཡོངས་རྫོགས་མི་ཉག་ད་ལུས་ལེན་ད་ནི་རྒྱ་ནག་དང་བཅས་པའི་སྟོབས་ཤུགས་ཡོངས་རྫོགས་དེ་དེ་གི་ད་ཧོར་ཇིང་གིར་གི་དེ་གི་ལག་བླངས་སོང་ནི། དེ་བླངས་དུས་དེ་གི་དེ་དེའི་སྐབས་ཀྱི་དེའི་ཟླ་བ་དེ་དེའི་སྐབས་ན་རྒྱ་རྩིས་ཀྱི་དེ་རིང་ཁ་སང་བརྩི་གོ་ཅིག་ཅིག་རྒྱ་རྩིས་གོང་མ་ཁང་ཤིས་ཀྱི་རྒྱ་རྩིས་ཆེན་པོ་དེའི་ཟླ་བ་དང་པོ་ཁེལ་རོ་ཙི། ཟླ་བ་དང་པོའི་ཚེས་1་ག། འོ་དེ་གི་ད་ཁིར་ག་བཙན་པོ་ར་དེ་གི་ད་ཧོར་ད་ཟེར་དགོ་ཟེར། ད་དེ་མི་རིགས་སུ་ཡིན་ན་སུ་དབང་བསྒྱུར་ཡིན་ན་ཁིར་གི་རིག་གནས་གི་གཞན་ན་དབང་བསྒྱུར་རེ་ཅོ་དེ་ཅང་ཡིན་ནི་རེད། དེ་གི་རྒྱལ་ཟླ་གི་མྱིང་ཧོར་ཟླ་བཏགས་བཞག་རྒྱལ་རྩིས་གི་ཟླ་བ་དང་པོ་མྱིང་ཧོར་ཟླ་བཏགས་ནི། འོ་འདི་དེ་གི་ད་ཁོའི་མངའ་ཁོངས་གི་དེ་གི་ད་འབངས་ཡོངས་རྫོགས་གི་ཧོར་ཟླ་དང་པོ་ཟེར་དེ་ལྟར་གི་བཞག་སྟེ། དེའི་ལོ་ཅན་པོ་དེ་ལྡབ་ཤོར་ཟླ་ཆ་ག་འགྲིག་གི་ནི། བོད་སྐད་བོད་ཟླ་དང་པོ་འགྲིག་དེ་དོ། བོད་ཟླ་དང་པོ། དེའི་འཇའ་གི་བོད་པ་ཅིག་གིས་བོད་ཟླ་དང་པོ་ཧོར་ཟླ་དང་པོ་བཏགས་ད་འདི་ད་དེ་གོ་དགོས་རེད། དེ་ཡིན་རྒྱུ་ཧོར་ཟླ་ཟེར་ས་ངོ་མ་བོ་དེ་རྒྱལ་རྩིས་གི་ཟླ་བ་དང་པོ་བཏགས་ནི་རེད། ཇིང་གིར་གི་བོད་གི་ཟླ་བ་ཅང་བཏགས་ནི་མ། བོད་དེ་དུས་དེ་ཆུང་ཆུང་ཇིང་གིར་གི་ལག་གི་ནང་ཆུང་ཆུང་ཟིག་ལང་མ་ཟིག་ཅང་ཡོད་མ། ཇིང་གིར་གི་ད་དེའི་སྐབས་གི་དེ་གི་ད་དཔེར་ན་ཇིང་གིར་གི་དབང་བསྒྱུར་བྱེད་རྒྱུའི་ས་བསམ་བློ་བཏང་ན་སའི་གོ་ལ་འདི་མི་ཟིག་ཆེ་གི་རེད། འདིའི་དེ་གི་དེ་30%ཐམ་པ་ཇིང་གིར་གི་དབང་བསྒྱུར་ད་དེ་བསམ་ཡས་ལས་འདས་པ་ཟིག་རེད། 30%། ད་རུང་བའི་རིང་ང་དེ་ལས་ཀྱང་རྒྱ་བསྐྱེད་དེ་ཟེར་རེད་བ་ཞིག་ཡིན་རུང་ང་། འོ་དེ་ད་ཁིར་གི་རིང་ང་དེ་བསམ་བློ་བཏང་ད་ནི་ན་དེ་གི་ད་སའི་གོ་ལའི་དེ་གི་30%དེ་གི་དབང་བསྒྱུར་རིག་ད་ནི་ཧ་ལས་པའི་ངོ་མའི་སྟོབས་འབྲོག་པ་རེ་བོ་ཡིན་རྒྱུ། འབྲོག་པ་རྟ་བོང་ཡིན་གྱི་གོ་ནི་ཏག་ཏག་རེད། ད་དེ་མི་དེ་གི་ད་དེ་གི་ཧམ་ཁ་ཁིར་དེ་མང་ཡོད་དེ། འཇར་པན་གི་དང་དམག་གི་དེ་རྒྱ་མཚོའི་ནང་ག་ར་གྲུ་ནང་གི་སོང་དེར་གི་དེ་ཀོ་གི་གྲུ་ཆ་ལི་དེ་འབྲོག་པ་ཁ་ཤས་གྲུ་ལི་མ་ཤེས་ནས་འགྱུར་ར་དེ་གི་དམག་ཡོངས་རྫོགས་གྲུ་ནང་ནི་བ་དེ་ཆད་ནི་བ་ཤི་སོང་རིག་ཟེར། ཁ་ཇིང་གིར་གི་དམག་ཕམ་ཉེས་ཆུ་དེ་གི་འཇར་པན་གི་དང་རྒྱག་དེ་ཀྱག་ཀྱི་ཕམ་ཉེས་ཆུ་བྱུང་ཟེར། དེ་མིན་དེ་འཇར་པན་ན་དབང་བསྒྱུར་རེད་དོ་བསམ་དགོས་ཟེར། དེ་ཧ་ར་རྒྱ་མཚོ་ལ་འགའ་ར་སོང་། ད་དེ་མིན་ད་ད་ཆ་ལོ་རྒྱུས་དགོས་མ་གི། དེ་ཡིན་དུས་དེ་གི་དཔེར་ན་དེ་གི་ད་ད་ཆ་དེ་བྱ་གོ་དེ་དེ་གི་ཇིང་གིར་གི་དེ་གི་ཁིར་གི་ཧོར་ཟླ་དང་པོ་ཟེར་དེ་གི་རྒྱལ་རྩིས་གི་ཟླ་བ། རྒྱ་ནག་གསེར་རྩིས་གི་ཟླ་བ་དང་པོ་དེ་མྱིང་ཧོར་ཟླ་དང་པོ་མྱིང་གི་བཏགས་ད་འདི། དེའི་ཐ་ཚིག་གི་བོད་ཟླ་དང་པོ་དང་རྒྱལ་ཟླ་དང་པོ་གཉིས་ཚེས་ཚིག་ག་འགྲིག་རྒྱོ་རྒྱུ་དེ་ཡག་གི་ན་དེ་རིང་ཁ་སང་མཚམས་མཚམས་འགྲིག་ག་འོ་དེ་འགྲིག་བཞག་དུས་དེ་ད་དེ་གི་དེ་དེ་གི་དཔེར་ན་དེ་གི་བོད་སྐད་དེ་གི་བོད་ཟླ་དང་པོ་ལ་ཧོར་ཟླ་དང་པོ་ཟེར་མྱིང་བཏགས་ནི་འདི་རེད། དགའ་ལྡན་བྲག་གཞུང་གི་སྐབས་ན་ད་རུང་ཧོར་ཟླ་དང་པོ་ཟེར་བ་གི་རེད། འདི་ན་མང་ལང་ལོ་ཆེན་ཚོས་ཧོར་ཟླ་དང་པོ་ཟེར་བ་གི་ད་དེ་རེད། དེ་སྡེ་དྲུག་གི་ད་ལུགས་ཟེར་སོ་ཚིག་མི་ནོ་ད་ནི་སྡེ་དྲུག་གི་ཟེར་བ་གི་ད་ཚང་མ་དེ་དེ་གི་ཧོར་ཟླ་དང་པོ་ཟེར་ཀྱང་དེ་གི་དེ་ལྟར་གི་དེ་གི་གསུང་གོ་དེ་ནི་དེ་དེ་འདི་ད། དེ་དེ་གི་དེ་དཔེར་ན་ད་བོད་གི་དེ་གི་ད་བོད་གི་དེ་གི་ལོ་འགོ་འཛིན་སྟངས་གི་སྟེང་ང་ད་ལུགས་གཉིས་རིག་བྱུང་ནས་དེ་གི་དེའི་ད་ས་སྐྱའི་སྲིད་དབང་བཟུང་ནས་འཕྲོ་ཟེར་དགོས་ན་ཇིང་གིར་གི་བོད་ད་དབང་བསྒྱུར་ཡིན་ནས་འཕྲོ་དེ་ཧོར་ཟླ་དང་པོ་ཕྱི་ཟླ་བ་གཉིས་པ་ལོ་འགོ་བྱེད་དགོས་མིན། བོད་རྒྱལ་རབས་ལུགས་ཕྱི་ར་ཟླ་བ་དང་པོ་བཏང་ངམ་ནི་རེད་དམ། ཇིང་གིར་གི་དེ་ཅན་པོ་ད་ཇིང་གིར་གི་ཟླ་བ་དང་པོ་བྱེད་དགོས་ཀྱི་དེ་བོད་གི་ཟླ་བ་དང་པོ་བྱས་བཞག་ནི། འོ་དེ་གོ་གོ་ནི་དེ་དེ་གི་ད་བོད་རང་གི་དེ་གི་ཐུན་མོང་མ་ཡིན་པའི་ལོ་འགོ་འཛིན་སྟངས་གཉིས་དེ་དེ་གཉིས་ཀ་རེད། དེའི་འཕྲོ་དེ་ད་འབྱུང་རྩིས་ཀྱི་ལུགས་ཀྱི་ལོ་འགོ་འཛིན་སྟངས་རེད། འབྱུང་རྩིས་ཀྱི་ལུགས་ཀྱི་ལོ་འགོ་འཛིན་སྟངས་དེ་ལ་དེ་གི་དཔྱིད་ཟླ་ར་བ་གི་ལོ་འགོ་འཛིན་ནོ་ད་ནི་སྟག་ཟླ་བ་ལོ་འགོ་ཡིན་ནོ་དེ་འབྱུང་རྩིས་ཡོངས་རྫོགས་དེ་ཁ་གཅིག་གྲགས་རེད། ཁ་གཅིག་གྲགས་རེད། དོན་ན་དེ་གི་དེ་ཆི་ཟིག་ག་མི་འགྲིག་ནི་རེད་ཟེར་དུས་དེའི་ད་ལྟ་སྟག་ཟླ་བ་དང་དཔྱིད་ཟླ་ར་བ་ཟེར་ས་བོ་ཟླ་བ་ངོས་འཛིན་ས་བོ་མ་འདྲ་ནི་རེད་ད། དེ་ཆི་ཟིག་མི་འདྲ་གི་ཟེར་དུས་དེ་ད་འདི་ན་དཔལ་ལྡན་ཕུག་ལུགས་པ་ཆ་གིས་བོད་ཟླ་11པ་དེ་གི་ལོ་འབྱུང་རྩིས་གི་ཐུན་མོང་མ་ཡིན་པའི་ལོ་འགོ་ཡིན་ཟེར་བོ་ནི། དེ་འཕྲོ་དེ་གི་ད་རྒྱལ་རྩིས་རྙིང་མ་ཟེར་གི་སྡེ་སྲིད་སངས་རྒྱས་རྒྱ་མཚོས། རྒྱལ་རྩིས་རྙིང་མའི་ལུགས་ད་རྒྱལ་རྩིས་རྙིང་མ་ཟེར་ན་ད་བར་འགྱུར་གི་ལུགས་ཟེར། རྒྱལ་རྩིས་བར་འགྱུར། རྒྱལ་རྩིས་བར་འགྱུར་གི་རྒྱུད་སྡེ་ཁ་ཅིག་གི་རྗེས་སུ་འབྲངས་ནས་དེ་དང་ནི་གསལ་སྒྲོན་རུས་བཅུད་ཅན་གི་རྗེས་སུ་འབྲངས་ན་བོད་ཟླ་12པ་ལོ་འགོ་བྱེད་ནི་རེད་ཟེར། གསལ་སྒྲོན་རུས་བཅུད་ཅན་ཟེར་དུས་གསལ་སྒྲོན་གི་ཆ་བཞག་མི་རྟག་རྒྱུ་ཟིག་ཡོད་ནི་རེད་ཟེར། འདི་དག་གི་ཆི་ཟིག་སྒྲུར་འགོ་ཡིན་གོ། དེའི་རིང་གི་མ་ར་ད་དོན་ན་རུས་བཅུད་ཅན་དག་གི་ཤོང་སྦར་སྨོན་ལམ་གི་དག་གི་བསྒྱུར་འཇོག་རྒྱུ་ཅན་པོ་གསལ་སྒྲོན་རུས་བཅུད་ཅན་པོའི་ལུགས་བོད་ཟླ་12པ་ལོ་འགོ་བྱེད་དུས་ཅན། དེ་བྱེད་དུས། དེའི་འཕྲོ་དག་གི་དེ་བར་འགྱུར་གི་སྐབས་གི་དག་གི་འགྱུར་རྒྱུད་སྡེ་དག་གི་རྩིས་གི་དག་གི་རྒྱུད་ཐོ་རུ་ཁ་ཅིག་གི་ལུགས་ཡང་དག་འདི་བོད་ཟླ་12པ་ལོ་འགོ་བྱེད་དུས། དེ་ཡིན་དུས་འདི་རེད། འདི་ན་སྡེ་སྲིད་གི་དག་བོད་ཡིག་གི་ནང་ལྟར་གི་བྱ་ཁ། བོད་ཟླ་12པ་དེ་ཆི་བྱ་གོ། རྒྱུད་སྡེ་གི་དག་བདེ་མཆོག་མཁའ་འགྲོ་ལ་སོགས་པའི་ལུགས་ཀྱི་ལོ་འགོ་དང་ནི། དེ་འཕྲོ་དག་གི་དཔེར་ན་ནག་རྩིས་ཀྱི་རྒྱུད་ཐོ་རུ་ཁ་ཅིག་གི་ལོ་འགོ་བྱ་གི་དེ་དངོས་གནས་རེད། དེ་སྡེ་སྲིད་གོང་རིགས་དག་གི་གསུང་བ་དེ་འདི་དག་གི་དེ་བར་འགྱུར་གི་དག་གི་རྒྱུད་སྡེ་བྱ་གི་ད་དེ་ཡིན་ཚིག་དེ་ང་ལ་མ་དྲིས་རྒྱལ་ལ་དྲིས་ཟེར་འདི་གི་དག་ཡག་གི་ན། ལོ་སར་འདི་ན་མི་སྐོར་གྱི་ང་ལ་མ་དྲིས་རྒྱལ་ལ་དྲིས་ཟེར་རྒྱུ་དེའི་ལུང་ཁུངས་དེ་ཆི་ག་བར་འགྱུར་གི་ལུང་ཁུངས་ཆ་ཡིན་ཚིག་བར་འགྱུར་གི་ཐ་ཚོད་ན། ད་འབྱུང་རྩིས་དེ་དག་སྔ་འགྱུར་བར་འགྱུར། ད་བར་འགྱུར་ཕྱི་མ་དེ་འཕྲོ་ཕྱི་འགྱུར་དེར་གི་ཡོང་ཟིག་ག་དེའི་དག་བར་འགྱུར་གི་སྐབས་གི་དག་ལུང་ཁུངས་ཡིན་དུས་འདི། ད་ལྟ་རྩིས་རྙིང་རེད་ཟེར་དགོས་ཟིག་མདོར་ན་བོད་ཟླ་12པ་ལོ་འགོ་བྱེད་གོ་ནི་འདི་རྩིས་རྙིང་གི་ལུགས་གི་ལོ་འགོ་ཟིག་འོ་ད་དེར་གི་རེད། དེ་དག་དེ་དཔེར་ན་ད་རྒྱུད་སྡེ་ཕྱིའི་ལུགས་དང་ནི་རྩིས་རྙིང་གི་ལུགས་གི་དག་ལོ་འགོ་འཛིན་སྟངས་ཟེར་གོ་ནི། དེའི་འཕྲོ་དེ་དག་དེ་འདི་ན་གསོ་རིག་གི་རྗེས་སུ་འབྲངས་ད་དུ་ནི། དབོན་པོ་ཀརྨ་ངེས་ལེགས་ལ་སོགས་པའི་དག་དེ་ཚུལ་ལུགས་གཙོ་བོར་གྱུར་པ་རྣམས་ཀྱི་བོད་ཟླ་ དང་བོ་དེ་དེ་གི་འབྱུང་རྩིས་གི་དེ་གི་ལོ་འགོ་ཡིན་ཟེར་ནི་རེད། འོ་དེ་རེད། ད་དེ་ཡང་དེ་གི་དེ་དཔེར་ན་ཡང་འདིའི་དེ་གི་ད་ཡང་དེ་ནག་རྩིས་གི་རྒྱུད་ཁ་ཅིག་ཡོད་ག་གི་དེ་ལུང་། ད་ནི་དེ་དེ་གི་རྩིས་རྙིང་ཡིན་འདྲི་ཟེར་ག་དེ་ན་སྨན་གླིང་ལོ་ཆེན་གི་གསུང་ནས་ན་དེ་གི་རྩིས་རྙིང་། ཀོང་ཇོའི་སྐབས་ཀྱི་རྩིས་རྙིང་། ཀོང་ཇོ་གོང་མ་བོ་ས་ཡོད་ན་འདི་གི་འདི་ཀྲོང་བཙུན་སྒམ་པོའི་རིང་གི་ཀྲོང་བཙུན་གི་དེ་རྒྱ་བཟའ་ཀོང་ཇོའི་རིང་གི་དེ་གི་འགྱུར་ཡིན་འདྲི་ཟེར། ང་ལ་མ་དྲིས་རྒྱ་ལ་དྲིས་ཟེར་གྱི་དེ། འོ་དེ་རེད། དེ་འདི་དེ་གི་དེ་སྔ་འགྱུར་ངོ་མའི་ལུང་ཁུངས་ཟིག་ཡིན་ཚུལ། དེ་གི་དེ་མོ་གི་དེ་གི་རྒྱུད་སྡེ་ཁ་ཅིག་དང་ནི་དེ་འཕྲོ་གསོ་རིག་གི་རྗེས་སུ་འབྲངས་ད་དེ་ནི་བོད་ཟླ་དང་བོ་དེ་གི་ལོ་འགོ་བཤད་ཀྱི་ད་དེ་མོ་དེ་གི་དེ་རྣམ་པ་གསུམ་ཡ། ད་དེའི་ནང་གི་དང་པོ་དཔེར་ན་བོད་ཟླ་དང་བོ་གི་དེ་གི་ལོ་འགོ་བཤད་ནི་སང་གི་དེ་གི་ད་དེ་ཀོང་ཇོ་གི་དེ་གི་ལུང་ཁ་ཅིག་དྲང་དགོས་ནི་རེད། དེ་དྲངས་ཡིན་ནི་དཔེར་ན་འདི་ཟུར་མཁར་བ་དེ་གི་ཟུར་མཁར་བ་བློ་གྲོས་རྒྱལ་པོ་རེད་ཡ། ཟུར་མཁར་མཉམ་ཉིད་རྡོ་རྗེ་དེ་བློ་གྲོས་རྒྱལ་པོ་རེད། ད་ཟུར་མཁར་བ་རེད། ཀྲང་ཀྲུང་ཟུར་མཁར་བའི་ཆི་ཟིག་གསུང་གོ་དྲི་ཟིག་དུས་དེ་འོ། འདི་ད་སྔ་འགྱུར་དེ་ཆིག་བརྒྱ་གོ་དེ་གི་ནག་རྩིས་གསར་མ་བཅོས་ལྷད་མ་སོང་བར་རྣམས་ལས་བརྫིས་དེར་གི་བརྫིས་བ་ཟིག་ཁོང་རིག་གི་ཡིན་རྒྱུ་དེ་གི་ས་ར་དྲངས་དུས་དེ། ནག་རྩིས་གསར་མ་བཅོས་ལྷད་མ་སོང་བར་རྣམས་ཀྱི་ནང་ན་ཆི་ཟིག་བརྫིས་བ་དྲི་ཟིག་དུས་དེ། རྟ་ཕག་གསེར་གྱི་སྒོ་མོའི་ཉ། མོན་གྲེ་ཟངས་ཀྱི་སྒོ་མོའི་ཚེས་བརྫིས་བ་ནི་རེད། རྟ་ཕག་བརྫིས་དུས་དེ་གི་འདི་མཆུ་ཟླ་བའི་ཚེས་ཚིག་ག་རེ་ཆི་ཟིག་མཐའ་བོ་དེ་གི་ཟླ་དང་བོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་རེད། གྲོ་བཞིན་ནས་ཚིག་ཨོ། ཚེས་ཚིག་ག་དེ་གི་གྲོ་བཞིན་གི་ཚེས་བཞག་ཟིག་རྟ་ཕག་གསེར་གྱི་སྒོ་མོའི་ཉ་ཟེར་རྒྱུ་གྲོ་བཞིན་ཟེར་གྱི། ཚེས་ཚིག་ག་གྲོ་བཞིན་ཤར་འོང་རེད། མོན་གྲེ་ཟངས་ཀྱི་སྒོ་མོའི་ཚེས། ཨོ་དེ་མ་རེད། རྟ་ཕག་གསེར་གྱི་སྒོ་མོའི་ཉ་མཆུ་རེད། ཨོ། མཆུ་ཟླ་བ་ཟེར་གྱི་རེད། རྟ་ཕག་མཆུ་རེད། མོན་གྲེ་ཟངས་ཀྱི་སྒོ་མོའི་ཚེས་ཟེར་དུས་ཚེས་ཚིག་ག་དེ་གི་མོན་གྲེ་དེ་ཤར་འོང་ནི་རེད་ཟེར་ཟིག་ཨ། ཨོ་དེ་རེད། དེ་དེ་གི་ད་ནག་རྩིས་གསར་མ་བཅོས་ལྷད་མ་སོང་བ་རྣམས་ཀྱི་ནང་ན་དེ་བརྫིས་བ་རེད་ཟེར་དུས་དེ་སྨན་གླིང་ལོ་ཆེན་གི་དགག་གི་ན། ཁྱོད་དེ་གི་དེ་ནག་རྩིས་གསར་མ་བཅོས་ལྷད་མ་སོང་བ་སོ་ཟེར་ནི་ལྡེམ་པོའི་ངག་གིས་ཟེར། དེ་གི་ད་ཁྱོད་ཅིག་ལྡེམ་པོའི་ངག་གི་དེ་གི་དེ་མོ་དྲངས་གི་ད་བཅོས་ལྷད་མ་སོང་བ་ཡིན་ནི་རྒྱུ་མཚན་ཆི་ཟིག་རེད་ཟེར། དེ་བཅོས་ལྷད་ཁྱོད་ཐམ་སྔ་བ་དེ་གི་ཡོད་ན་དེ་གི་སྔ་བ་དེ་གི་ད་རྒྱ་བཟའ་ཀོང་ཇོའི་རིང་ང་ཀྲོང་བཙུན་སྒམ་པོའི་རིང་རེད། ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཏབ་དུས་ཅིག་ཆིན་མ་ཆིན་མའི་དབང་ཆིན་མ་དང་ཆིན་མ་དང་ཆིན་མའི་དབང་གི་ཀོང་ཇོའི་ཕྲག་དོག་ཡིན་ནི་དེ་གི་བོད་གི་ས་ཕྱེད་མང་ཟིག་ཉམས་སུ་བཅུག་བཞག་རྫ་གི་དེ་གི་བཙན་པོ་ཡང་དེ་གི་ཀོང་ཇོ་ཡ་ར་མཐོང་ཆེན་ནི་དེ་མོ་ཡིན་ནི་དེ་གི་བཙུན་མོ་བ་དེ་གི་དཔེར་ན་ད་དེ་ཅན་པོ་ཟེར་བོ་ནི་མིན། དེ་གི་དེ་ཟེར་ན་ཆོག་གི། ཡང་དེ་གི་ཡང་མིན་ན་དེ་མི་མན་ན་བརྫིས་བཞག་རེད། ཁྲི་སྲོང་ལྡེ་བཙན་གི་རིང་ང་བཞག་ད་དེ་རྒྱ་བཟའི་བུ་ཤོར་སོང་རེད་ཟེར། རྒྱ་བཟའི་ཁྲི་སྲོང་ལྡེ་བཙན་རྒྱ་བཟའི་བུ་ཡིན་རེད། ད་ནི་དེ་གི་ད་རྫ་གི་དེ་གི་འདི་སྣ་ནམ་བཟའི་དེ་གི་འཕྲོག་སོང་རེད་ཟེར། དེ་གི་ད་སྙིང་ནད་གི་བོད་གི་ས་ཕྱེད་དང་རྩིས་གི་དེ་གི་མགོ་མང་ཟིག་ཉམས་འགྱོ་བ་བཞག་རེད་ཟེར། ཀྱམ་ཞང་ཀོང་ཇོ། དེ་བརྫིས་ནི་རེད། རྫ་གི་དེ་གི་ཡང་བུ་ངོས་ཟིན་ནི་བུའི་དེ་གི་ཁུར་གི་མ་དེ་གི་རྒྱ་བཟའ་ཡིན་ནོ་གོ་ཡིན་ནི་དེ་མོ་ཡིན་དུས་དེ་གི་ས་ཕྱེད་དང་རྩིས་ཞབས་ཕྱི་རབས་བཅུ་ད་འདྲི་བརྫིས་ཡ་ཀ་སྨན་གླིང་ལོ་ཆེན་གི་དེ་ནང་གི་གྲབས་བརྫིས་ཡ་ཀ་ད་ཁྱོད་འདི་ན་དེ་གི་ལུང་མང་ཟིག་དྲང་གོ་ཁྱོད་ནང་ན་བཤད་དུས་ཨོ་འདི་ཆ་དེ་གི་རྒྱ་བཟའི་བཅུ་ད་ནི་རེད་བརྫིས་དུས་དེ་གི་ཡང་དེ་མ་དེའི་གཞུག་དེ་ན་ཁྱོད་བཤད་དུས་དེ་སྔ་བར་རྒྱ་བཟའི་ཞིག་བཅུ་ནི་རེད། ད་ནི་རྒྱ་ཁྲི་སྲོང་ལྡེ་བཙན་གི་བུ་ངོས་ཟིན་ནི་ད་ཕྱི་ར་དེ་གི་ལྷ་ད་ཕྱི་ར་དེ་གི་བཅུ་བསྒྱུར་ད་ཕྱི་ར་ཁུར་ག་སྔར་གི་སྟེང་བརྒྱབ་སོང་རེད་བརྫིས་དུས་དེ་འདི་ལྷག་འགྱོ་དོན་མེད་ག་ཟེར། ད་འདི་ན་དཔེར་ན་11པ་ལོ་འགོ་ཡེ་གོ་ནི་ད། 12པ་ལོ་འགོ་ཡེ་གོ་ནི་ཆ་ག་དེ་ད་གནོད་བྱེད་བརྗོད་གོ་དེ་འདི་ཟུར་མཁར་བའི་དེ་ཚོ་ན་གོ་བ། ཟུར་མཁར་བའི་ཁྱེད་ཆ་ག་12པའི་དེ་གི་ལོ་འགོ་བཤད་གོ་ནི་སྔ་བ་12པའི་དགག་ག་གི་ཟུར་མཁར་བའི། 12པ་དེ་གི་ལོ་འགོ་བཤད་གི་ཡོད་ནི་ཆ་གི་ལུང་ཁུངས་དེ་དེ་གི་རྒྱ་བཟའི་ངན་སྤྱོད་དེ་གི་དེ་སྣུར་བཏང་ནི་རེད་ཟེར། ཨོ། རྒྱ་བཟའ་སྤོ་ཁུ་ཡིན་ནི། ཁྲི་སྲོང་ལྡེ་བཙན་ཤོར་སོང་ནི་གི་དེ་གི་རྩིས་མགོ་སྣོག་བཏང་ནི་རེད། རེད་ད་རྫ་གི་ཁྲི་སྲོང་ལྡེ་བཙན་གི་བུ་ངོས་ཟིན་དུས་ཕྱི་རབས་བསྒྱུར་བཏང་ནི་རེད་བརྗོད་དེ་དེ་འཕྲོ་དུ་ན། དེ་གི་ད་ཡང་འདི་ན་ད་ལྟ་ཞོ་གནོད་བྱེད་བརྗོད་དེ་ཁྱོད་དེ་རྒྱ་བཟའི་དེ་གི་ཕྱི་རབས་བསྒྱུར་བཏང་ནོ་རེད་ཟེར་རེད། ད་དེ་འདི་རྒྱ་བཟའི་ས་ཞིག་གི་ཕྱི་རབས་བསྒྱུར་བཏང་དུས་ད་ལྷག་དོན་མེད་ཨ་ཟེར། དེ་འདི་ན་དྲང་གོ་གི་ཆ་གི་ནང་ན་དེ་གི་དྲང་གོ་གི་བོད་ཟླ་12པ་ལོ་འགོ་རེད་ཟེར་ཁྱོད་དེ་གི་དེ་ད་རུང་ལྷག་དོན་ཡོད་དོན་མེད་ག་ཟེར། དེ་ནང་གི་དགྲ་ཟེར་ཁྱོད་སྐབས་བྱ་གོ་ཁྱོད་དག་ཅིག་དེའི་འཕྲོ་དེ་དེ་གི་དཔེར་ན་ཡང་བོད་ཟླ་11པ་སྐྱོན་འཛུགས་བྱ་གོ་ནི་ཟུར་མཁར་རེད། བོད་ཟླ་11པ་ཆི་གི་སྐྱོན་བརྗོད་གོ་རུ་ཟེར་དུས་དེ་ཨོ། བོད་ཟླ་11པ་ལོ་འགོ་བཤད་ནི་སང་གི་དང་བོ་དེ་གི་བོད་ཟླ་12པ་དེ་གི་ལོ་འགོ་བཤད་གི་ཡོད་ནི་ནོར་བ་དེའི་སྟེང་གི། ཡང་ཕྱིར་ར་རྫ་གཅིག་སྣུར་བཏང་ནི་རེད། དེ་ཆི་བ་སྣུར་བཏང་འགྲིབ་ཟེར་དུས་མངའ་བདག་ཁྲི་རལ་གི་དེ་གི་དམག་འཁྲུག་རྒྱག་ར་འདི་དེ་རྒྱ་བོད་གཉིས་དམག་འཁྲུག་གི་དུས་ལྟ་བུ་ནི་ལོ་སར་གི་ཉིན་པར་དམག་འཁྲུག་ཟེར་དུས་དེ་ཨོ་ཡབ་ཅིག་དེ་གི་ལོ་སར་གི་ཉིན་པར་དམག་འཁྲུག་རྒྱག་གི་དེ་རྒྱ་ཟླ་དེ་གི་ཡིན་གྱི་ནི་རེད། ད་ངོ་མས་བཤད་ན་དེ་ཆ་ག་དེ་གི་ཧ་ལས་པའི་དེ་གི་དོགས་པ་སྐྱེ་ས་དེ་ག་རོ། མངའ་བདག་ཁྲི་རལ་སོ་ད་རུང་ཆིག་དེ་མེད་ཨ། ད་ཡིན་ན་རྒྱ་བཟའ་ཀོང་ཇོ་ནག་གི་ཕྱིར་བསྒྱུར་ཚར་ནི་ད་རུང་བོད་ཟླ་12པ་ལོ་སར་རེད་གི་མེད་ཨ། ད་དེ་ཅི་བཞག་གི་ཁུར་གི་བོད་ཟླ་12པ་ལོ་སར་རེད་གོ་དེ་ད་རུང་དེ་ལས་ཀྱང་ཟླ་བ་གཅིག་ཧ་ར་སྣུར་དུ་11པའི་སྟེང་སྣུར་བཏང་ནི་རེད། 11པའི་སྟེང་སྣུར་དེ་གི་ཞིང་རྨོ་བ་ལ་སོགས་པ་བྱས་ནི་རེད་ཟེར། བོད་ཟླ་11པའི་ནང་། བོད་གི་ཟེར་ནི་རེད། བོད་ཡིན་ར་བོད་ཟླ་11པའི་ནང་བཞེངས་མོ་གི་ལག་རྒྱོ་རེད་དོ། ད་དེ་ངར་ཅིག་ག་ལ་བལྟས་དེ་ནི་དེ་རྒྱལ་དབང་ལྔ་ཡོད་སོང་བ་ཁ། དེ་གི་དེ་ཆུ་དེ་གི་ཆུ་འདི་ན་དེ་གི་ཧ་ར་ཆུ་ལོག་ལོག་གི་ལོག་དེ་དོ་དེ་བཞེངས་མོ་གི་ལག་ནི་མ་རེད་ཟེར་གི་ཟེར་ཁ། ཆུ་དར་གི་ལོག་དེ་དོ་དེ་དེ་མི་ཟིག་དེ་གི་བཞེངས་མོ་གི་ལག་ནི་མ་རེད་ཟེར། དེ་གཅིག་རེད། དེ་འཕྲོ་བཙན་པོའི་རིང་ང་དེ་གི་དེ་ལོ་འགོ་སྨག་གླིང་གི་དག་སོང་གོ་དེ་སྨག་གླིང་ལོ་ཆེན་གི་བཙན་པོའི་རིང་གི་ལོ་འགོ་བོད་ཟླ་2པ་དེ་དེ་ལོ་འགོ་ཡིན་དེ་དེ་ཐ་ར་དང་བོ་སྣུར་ད་ནི་ན་ཐང་། ཁྱོད་དེ་ངོ་མི་དེ་ཕྱིར་སྣུར་ད་འགྱོ་ཡིན་ན་ཐང་ཟེར། དེ་ཁྱོད་དང་བོ་ལོ་འགོ་འཛིན་དགོ་ནི་མི་ཟེར་མཁན་རེད། དེ་འདི་ཁྱོད་འདི་ན་དང་བོ་ལོ་འགོ་འཛིན་དགོ་རྒྱུ་དེ་བཙན་པོའི་རིང་ངོ་མའི་ལོ་སར་བོད་ཟླ་2པ་ཡེད་གོ་ནི་མི་ཕྱི་ན་བོད་རྒྱལ་པོའི་ལུགས་རེད། ལོ་འགོ་2པ་ཡེད་གོ་དེ་ལོ་སར་གལ་ཏེ་དེ་མི་ཟིག་ཡོད་ན་ཕྱིར་ར་དམག་འཁྲུག་ག་དེ་མི་ཕྱིར་ར་ཟིག་འདིར་ཡོད་ན་ཁྱོད་ལུགས་ཅན་པོ་དེ་ངོ་མའི་ཕྱིར་ར་སྣུར་ད་ནི་ན་ཐང་ཟེར། དེ་གཅིག་རེད། ཡང་མིན་ན་དེ་གི་སྨག་གླིང་ལོ་ཆེན་གི་ཁོ་བོ་ཁྱོད་སྟབས་ལྡོག་སྟེ་ན་རྒྱ་ཁ། ཨོ་བདེན་གི་དེ་གི་ལྔ་བ་ཁྲི་སྲོང་མངའ་བདག་ཁྲི་རལ་གི་སྐབས་ཡ་བོད་ཟླ་12པ་ལོ་སར་ཡེད་གི་ཡོད་ཁ་ཆེ། བོད་རྒྱལ་པོའི་ལུགས་མིན་ཁ་ཆེ་ཡ་དེ་ཡོད་ཁ་ཆེ་དང་། དེ་འཕྲོ་དེ་གི་ཁོའི་ཤོ་ཁྱོད་ལྡོག་སྟེ་ནི་ཡིན་ནི་དང་བོ་འདི་ན་ལོ་འགོ་ཡི་ཡོད་ནི་རྒྱལ་གཅིག་ལོང་ཆ་ཟིག་ཡོད་ཀྱི་དེ། དེ་དམག་འཁྲུག་ཡ་དེ་གི་ཕྱིར་ར་སྣུར་ད་འདྲི་བརྫི་ན་ཆི་ཟིག་ཟེར་བྱ་གི་ཁྱོད་དེ་གི་ད་དེ་བརྫི་ཡ་གི་ན་སྨག་གླིང་ལོ་ཆེན་གི་ཁོའི་དང་བོ་ཅན་པོ་12པ་ལོ་སར་བྱེད་གོ་ནོ་དེ་གི་ཁྱོད་ཕྱིར་ར་དེ་གི་ཁྱོད་དང་དང་བོ་དང་ཕྱིར་ར་སྣུར་དེ་ནི་རྒྱ་ནག་འགོག་ཡོག་ནི་རེད་བརྫི་ན། ད་ཕྱིར་ན་སྨག་གླིང་ལོ་ཆེན་གི་བརྫི་ན་རྒྱ་ནག་རྩིས་གི་ཕ་ས་ཟིག་བོད་འདྲ་འདྲ་ཟིག་གི་དེ་གི་འགོག་ཡོག་ཐུབ་ནི་མ་རེད་དེ། རྒྱ་ནག་གི་ལོ་འགོ་ཆ་སྣོག་དེ་གི་རྩིས་དེ་འགོ་སྣོག་ཐུབ་ནི་མ་རེད་བརྫི་ཁྱོད་དེར་གི་སོང་བཞག་ཁྲི། དེ་གོ་དགོས། རེད་ད་ནི་རྒྱལ་དབང་ལྔ་པ་ཆེན་མོ་སོང་ནས་ན་འདི་ན་བོད་ཟླ་དང་པོ་ཚུར་ལུགས་གི་དེ་གི་ལོ་འགོ་འཛིན་ག་ག་འདི་དེ་གི་ད་གསོ་རིག་གི་ལོ་འགོ་ཟེར་དགོས་ནི་རེད་ཟེར་བ་གི་འདི། འདི་དེ་གི་དཔེར་ན་ཕུག་ལུགས་པ་རྣམས་གི་ཕུག་ལུགས་ལ་ཞེན་ཆེ་སོང་ནི་འདིར་དགག་མི་ཉན་གི་ཟེར། རྒྱལ་དབང་ལྔ་པའི་དེ་ད་ཧི་ཅིག་ད་ལྟ་ཟེར་གྱི་དེ་ངར་ཅིག་འབྱུང་རྩིས་གི་ལུགས་གི་དེ་གི་ལོ་འགོ་དེ་བཤད་ཅག་རེད་ཁྱེད་རྣམ་པས་གོ་ད། འོ་འབྱུང་རྩིས་གི་ལུགས་གི་ལོ་འགོ་བོད་ཟླ་དང་པོ་བརྫིས་ན་མི་ཉན་གི་ད་ནི། ཁིར་ག་དེ་གི་དེ་བོད་ཟླ་དང་པོ་འདིའི་སྐབས་དེ་དེ་གི་དཔེར་ན་ལོ་འགོ་བྱེད་ཀྱི་དེ་དེ་གི་ཕྱིར་གི་ཡག་གི་བརྫིས་བཞག་ནི་རེད་རྒྱལ་དབང་ལྔ་པ། ཆི་ག་དེ་གི་ཡག་ནི་རེད་འོ་བརྫིས་བཞག་དུས་དེ། འདི་ན་འབྱུང་རྩིས་གི་དེ་གི་ལུགས་གི་ལོ་འགོ་བྱེད་གོ་ཀྱོ་དེ་འབྱུང་རྩིས་ཁིར་གི་ཐུན་མོང་མ་ཡིན་པའི་ལོ་འགོ་བྱེད་ཀྱི་དེ་ཆི་ཟིག་གོ་བརྫིས་དུས་འབྱུང་རྩིས་ཁིར་གི་ཐུན་མོང་མ་ཡིན་པའི་ས་བདག་དཔེར་ན་ས་བདག་ཐེ་སེ་ལྟ་བུ་དེ་དེ་གི་ཁིར་ག་ད་ནམ་དེ་གི་དེ་ད་རི་སྐྱེས་བུ་ཡེད་ཀྱོ། ཉི་མ་ནམ་ལྡོག་རྒྱུ། དེའི་དེ་གི་དེ་ཁིར་ག་ཆི་ཟེར་རྒྱུ་རོ། ད་དེ་མི་གི་དེ་གི་ད་ཁིར་ག་ཁྱབ་དེ་གི་བར་ཁྱད་ངོ་མ་བོ་དེ་དེ་གི་ནམ་ཤར་གོ་གི་ལོ་ངོ་མ་བོ་ཁིར་ག་ནམ་ཟིག་ག་རྗེས་མི་རྗེས་དེའི་ལོ་འགོ་དེ་བྱ་གོ་ནི་རེད་ཟེར་རྒྱུད་གི་ནང་ན་བྱ་གོ་ཀྱོ་དེ། དེ་འཕྲོ་དེ་གི་འདི་ན་དྲང་སྲོང་ཟུར་མཁར་བ་ལ་སོགས་པ་ད་དཔལ་ལྡན་ཚུར་ལུགས་པ་རྣམས་གི་དེ་གི་འདི་ཚུར་ལུགས་པ་ཡོངས་རྫོགས་སོ་མ་ད་མདོར་ན་ཉེ་འཁོར་བུམ་བཟང་གི་ནང་ན་གསུང་གོ་ནི་དེ་གི་དཔེར་ན། དེ་གི་འདིའི་འབྱུང་རྩིས་གི་ལོ་འགོ་འཛིན་གོ་ཀྱོ་དེ་ཆི་ཟིག་ག་དེ་གི་འཛིན་གོ་དེ་དེ་ཕྱི་སོ་གི་ནམ་ཟླ་དུས་བཞིའི་དེ་གི་ས་ཚིགས་དེ་བོད་རང་གི་ས་ཆ་དང་བསྟུན་ནས་ལོ་འགོ་བཟུང་ནི་རེད་ཟེར་གི། གོ་བ། འོ་དེ་འཛིན་གོ་ནི་རེད་ནི་དཔེར་ན་སྨན་ན་ལྟ་ནད་པ་ལྟ་གོ་དེ་ཁིར་ག་ས་ཆ་གང་ན་ཡོད་ན་དེའི་དེ་གི་ས་ཆ་དེའི་དེ་གི་དཔེར་ན་དབྱར་དེ་གི་དེ་དཔེར་ན་ཁིར་ག་ད་ཆུ་ཁམས་གི་རྩ། དཔྱིད་ཁ་ཤིང་ཁམས་གི་རྩ། དགུན་ཁ་ལྕགས་ཁམས་གི་རྩ། སྟོན་ཁ་མེ་ཁམས་གི་རྩ་རྒྱུ་བོ་ཀྱོ་དེ་ས་ཆ་གང་ན་ཡོད་ན་ཁིར་ག་དེའི་རྩ་ཟེར་ནི་དེ་ཟེར་རེད། གསོ་རིག་གི་ནང་ན་དེའི་རྩ། ཡུལ་རྩ། གང་ཟག་གི་རྩ་ཟེར་དེ་མོ་དེ་གི་ངོ་བོ་ཁ་ཁ་བྱས་ཡོད་ནི་རེད། འོ་དེ་ཡིན་དུས་དེ་གི་ད་དེ་གི་བོད་གི་ས་ཆ་དཔེར་ན་བོད་ཟླ་དང་པོ་དེ་གི་ཁིར་ག་ལོ་འདིའི་ལོ་འགོ་བཞག་ད་ནི་ན་བོད་གི་ས་ཆ་དེ་གི་ཤིང་རྩི་ཁ་འབུས་པ་ལ་སོགས་པ་གཙང་གི་ཉེ་ཞོར་ཟེར་ག་གཙང་གི་འཁྲིས་ཡོད་གི། ད་བོད་གི་ས་ཆ་དྲོ་ས་ཨ་ར་ལྷོ་ཁ་ས་གཙང་གི་འཁྲིས་འདི་ཆ་ཤིང་རྩི་ཁ་འབུས་པ་དེ་དེ་གི་ཡོད་ཀྱི་དུས་ཟེར་གི་ནང་ན་ཤིང་རྩི་ཁ་འབུས་པ་ཟེར་གྱི་ཟིག་ག་དེ་བོད་ཟླ་དང་པོའི་ནང་འབྱུང་ནི་རེད་ཟེར་གི་རྒྱལ་དབང་ལྔ་པས། འོ་དེ་འདི་ངེས་པར་དུ་བོད་རང་གི་ས་ཆ་དང་བསྟུན་ནི་ནི་དཔེར་ན་དུས་རྩ་ཟིག་ཏུ་ངོས་འཛིན་གོ་དུས་དེ་བོད་ཟླ་དང་པོ་གི་དེ་ལོ་འགོ་མ་ཡེ་ཡོང་རྒྱུ་མ་དེ་བོད་ཟླ་11པ་ནག་རྩིས་བཞེས་ནི་ནི་འོ་ད་ཧ་རི་སྣི་ད་དོ་ན་ད་དུས་རྩ་དང་བཅས་པ་ཧུ་ན་བོད་ཟླ་11པའི་ནང་དུ་ཤིང་ཁམས་ཆུ་རྩ་རྒྱུ་རེད་དུས་ད་དུས་སྐབས་ན་ལྕགས་ཁམས་གི་རྩ་རྒྱུ་བོ་དེ་སྙིང་ཁམས་ཆུ་རྩ་རྒྱུ་ད་ནི་ཁྱོད་སྲོག་གཅོད་གི་བྱེད་མ་ལོག་རྒྱུ་རྒྱུ་རེད་ཟེར་དུས་སྨན་པ་དེ་དེ་རྒྱག་གི་རྒྱལ་དབང་ལྔ་པས། འོ་དེ་རེད། དེ་ཡིན་དུས་ད་དེ་ན་ཆི་ཟིག་གོ་རྒྱུ་གྲུབ་ཟེར་དུས་རྒྱལ་དབང་ལྔ་པས་འདི་ན་དེ་གི་དེ། ཚུར་ལུགས་པ་རྣམས་ཀྱི་ལོ་འགོ་འཛིན་སྟངས་དེ་ཕྱིའི་དེ་གི་དེ་ནམ་ཟླ་དུས་བཞིའི་དེ་གི་ཤིང་རྩི་ཁ་འབུས་པ་ལ་སོགས་པ་རང་གི་ས་ཆ་དང་བསྟུན་ད་ནི་དེ་གི་ལག་ལེན་རེད། དེ་རེད། དེ་འདི་དེར་དགག་རྒྱུ་ཡོད་ནི་མ་རེད། དེ་དེ་གི་དེར་གི་དགོ་ནི་རེད། རང་གི་ས་ཆ་བསྟུན་ནི་ཤིང་རྩི་ཁ་འབུས་པ་ཟིག་ངོས་འཛིན་དགོ་དུས་བོད་གི་ས་ཆ་ཤིང་རྩི་ཁ་འབུས་པ་ངོས་འཛིན་དགོ་དུས་དེ་བོད་ཟླ་དང་པོ་བཞག་ར་བརྩི་དགོ་ནི་རེད། དེའི་འཕྲོ་དེ་གི་ཡ་ས་བདག་ཐེ་སེ་ཟེར་རྒྱུ་དེ་ད་གནམ་ཟིག་ག་དེ་གི་དཔེར་ན་གནམ་ལོ་དེ་བཞོན་ནི་རེད། ད་དེ་ཁིར་ག་ལོ་མཚམས་མ་དེ་གནམ་ལོ་གང་ཡིན་ན་ས་བདག་ཐེ་སེ་གི་དེ་བཞོན་གཏོང་དགོས་རེད། དེའི་ལོ་གི་རྒྱལ་པོ་རེད། འོ་དེ་བོད་ཟླ་11པའི་ནང་ཡིན་ནོ་རྒྱུད་ཡོངས་རྫོགས་གི་ནང་ན་ས་ག་ར། དེ་བོད་ཟླ་11པའི་ནང་ཡིན་ནོ་ཉི་ལྡོག་ཡིན་ནོ་ཉི་ལྡོག་གི་ཉིན་པར་གཟོད་སྐྱེས་ཡོད་ནོ་དེ་དེ་རེད། དེ་འདི་ད་ཁིར་ག་ས་བདག་ ལྟར་དུ་དེ་ཁིར་ག་ཡ་དོན་གི་སྟེང་གི་གནམ་ལོ་གི་གནམ་ལོ་ཟེར་གྱི་ལྷ་ཟིག་དེ་གི་བརྗེ་རྒྱུ་ཡོད་ཀྱོ། འདིའི་བརྗེ་མཚམས་ལྟར་དུ་བརྩི་དགོ་ནས་ན་དེ་གི་བོད་ཟླ་11་པ་ཉི་ལྡོག་གི་ཉིན་པར་ལོ་འགོ་བྱེད་ཀྱོ། ད་ནི་བོད་རང་གི་ས་ཚིགས་ཀྱི་དུས་ཚིགས་དང་བསྟུན་ད་དེ་ཤིང་རྩི་ཁམས་པའི་བ་ལ་སོགས་པའི་དུས་གཟེར་དང་བསྟུན་ནོ་ཅིག་བརྩི་དགོ་ན་བོད་ཟླ་དང་པོ་ནས་དེ་གི་ལོ་འགོ་འཛིན་དགོ་ནི་རེད། ཨོ་འདི་ནི་ཁོ་དེ་གི་ད་ཙི་ཏི་ཡུལ་ནས་ཡོང་བའི་དེ་གི་དེ་དཔེར་ན་རྐང་བ་གཉིས་ཅན་ཟིག་གི་མགྲིན་པ་ལས་ངོ་མཚར་བའི་གཏམ་ཡིན་ནོ་ཟེར་རེད། ད་ཕྱིར་ན་ཙི་ཏི་ཡུལ་ན་རྐང་བ་གཉིས་ཡོད་མ་རྐང་གཅིག་ཅན་ཏག་ཏག་ཡིན་ནི་མིན་དེ། ད་ཁོང་དེ་གི་ད་ཁོ་ད་རེས་འདི་མོ་ཟིག་དེ་གི་ཕུགས་མཚར་གཉིས་ཀ་དགོངས་པ་འགལ་མེད་ཅིག་འདིར་གི་བཤད་དོན་རྒྱུ་དེ་ཅིག་ཙི་ཏི་ཡུལ་ནས་ཡོང་བའི་དཔེར་ན་དེ་གི་རྐང་བ་གཉིས་ཅན་ཟིག་གི་དེ་གི་སྐད་ཆ་ཡིན་ཟེར་དེ་གི། ད་ངོ་མཚར་བའི་སྐད་ཆ་ཟིག་ཡིན་ཟེར་རྒྱལ་བ་ང་ཡི་དག་སོང་བ་གི། ད་ལྟ་དངོས་གནས་དེ་གི་རེད་ཡག་གི་བསམ་འདུག་དེ་མིན་ན་དེ་གི་ཕུགས་མཚར་གཉིས་ཀ་དགོངས་པ་དེ་མི་འགལ་རྒྱུ་ཡིན་ན་ཕྱིར་གི་ཨ་ཙི་ཡག་གི་དེ། འོ་ད་དེར་གི་དེ་གི་དེ་གོ་ས་གི་ད་དེ་གི་དེ་གི་ནག་རྩིས་གི་ལུང་ཁུངས་དྲངས་ན་མ་དྲངས་ན་གཅིག་རེད། ད་དེ་གི་ཕུ་ཚུར་ལུགས་པ་ཆེ་གི་ནག་རྩིས་གི་ལུང་ཁུངས་ཆེ་ཨ་ཙི་དྲངས་དགོས་ས་མེད་གི་བསམ་འདུག་གི། ངས་བལྟས་ན་ད་དེ་རྒྱ་རྩིས་ཡོད་འབྱུང་རྩིས་གི་རྒྱུད་གི་ལུང་ཁུངས་ཆ་དྲངས་དེར་གི་དུས་དེ་ཆ་དེ་གི་ད་དཀའ་མོ་ཟ་ལོག་འགྱོ། དེ་དེ་གི་དེ་བཅོས་ལྷད་མེད་པ་བརྫིས་ན་མ་བརྫིས་ན་ད་དེ་གི་སུས་བསྒྱུར་དེས་བསྒྱུར་ར་ཅང་མི་གོ། དེ་རང་ཡི་གེ་ཅང་སྟོན་རྒྱུ་མེད་ནི་དེ་མི་ཏག་ཏག་ད་དེ་རུ་བ་ཁིར་གི་བོད་གི་ས་ཚིགས་གི་དུས་གཟེར་དེ་ཤིང་རྩི་ཁམས་པའི་བ་ལ་སོགས་པ་ཤིང་རྩ་དེ་གི་འདི་མཆིན་རྩ་ཤིང་ཁམས་དེ་གི་རྒྱུ་བའི་དུས་ལ་སོགས་པ་དེ་མི་གི་དེ་གི་བོད་གི་དུས་གཟེར་དང་བསྟུན་ནོ་ཡིན་ཟེར། དེ་འདྲ་ཨེ་ན་རྒྱལ་བ་ལྔ་པ་ཁིར་གི་རང་ང་ཟིལ་མེད་གི་འདུག་ནས་བསམ་ན་མ་ཡིན་ཟིག་གོ། དཔེར་ན་དེའི་སྐབས་ན་དེ་གི་ཟུར་མཁར་བ་བློ་གྲོས་རྒྱལ་པོ་གཙང་གི་དེ་གི་དེ་ལྷ་རྗེ་ཆིག་ཟེར་ཡ་གོ། ད་གཙང་ན་ཡོད་ནི་གཙང་མ་རེད། འཕན་ཡུལ། འཕན་ཡུལ་འཕན་ཡུལ་ཟེར་དུས་གོ་གི་རེད། ལྷ་སའི་དེའི་སྐྱིད་ཆུའི་འགྲམ་གྱི་ན་ཡར་ར་སོང་དུས་སྒར་དུ་ན་ཡར་ར་འགྱོ་ཟེར་གི་ཅིག་ཡེར་བ་ཡ་བྲག་ཡེར་བ་ཡ་ག་དེ་ཡར་ར་ཅུང་ཟད་སོང་དུས་འཕན་པོ་ཁོག་ཟེར་འབྲོག་ས་རེད། ཡར་ར་སྒར་དུ་ད་ཐག་ཉེ་ས་འབྲོག་སྒར་དུ་ཟེར་འབྲོག་པ་མིན། འབྲོག་ས་ཡིན་རེད། དེ་དུ་དེའི་འཕན་པོའི་དེ་གི་མཁས་པ་དབུས་ན་དེ་གི་གཙང་ཟུར་མཁར་རྒྱལ་པོ་ཟེར་ཀྱང་ནི་ཁྱོད་བོད་ཟླ་དང་པོ་ལོ་འགོ་བཟུང་བ་གི་ཤིང་རྩི་ཁ་འབུས་པ་ཟེར་ཡ་གི་ད་ནི། འོ་འདི་ཤིང་རྩི་ཁ་མིན་པའི་ག་བོད་ཟླ་དང་པོ་ཤིང་རྩི་ཁ་མིན་པའི་ག་ཟེར་དུས་ཟུར་མཁར་བའི་དེ་ཆི་ཟིག་ལན་རྒྱབ་བ་གི་ཟེར་དུས། འོ་ཁྱེར་ག་འདུག་ས་བོ་འཕན་ཡུལ་རེད། འབྲོག་ས་རེད་ཟེར་དེ་ཟེར་ཡ་གི་དེ་གི་ཁོ་ཡོད་ས་བོ་གཙང་གི་འཁྲིས་རེད། འདི་ན་མེ་ཏོག་སྐྱེ་ཡིན་ནི་ཤིང་རྩི་ཁ་འབུས་འདི་ཡ་གི་ཟེར་ལན་དེ་རྒྱབ་བཞག་གི། འོ་དེ་དེ་རེད། ད་འཁྲུག་ས་རེད། དེ་གི་དེ་འདི་དེ་གི་རྒྱལ་བ་ལྔ་པའི་གསུང་རྒྱུ་དེ་དེར་གི་དེ་གི་ཁིར་ག་དེ་གི་ད་ས་ཚིགས་ཟིག་གི་སྟེང་དེ་གི་བཞག་རག་གསུང་གོ་དྲིས་ནི་དེ་འདི་གི་ཆི་དེར་གི་གོ་གོ་གི། ད་འདི་བོད་ཟླ་དང་པོ་དེ་གི་ལོ་འགོ་བྱེད་ཀྱི་དེ་དེ་གི་དགག་མི་ཉན་གི། བོད་ཟླ་དང་པོ་ལོ་འགོ་བྱེད་ཀྱི་དེ་དེ་གི་ད་ཡག་གོ། དེ་ངས་ཁ་སང་ཁ་ཉིན་ད་ཁྱེད་རྣམ་པ་ཞིག་བཤད་ན་དེ་དེ་རིང་ཁ་སང་རྒྱ་ནག་གསེར་རྩིས་དང་འགྲིག་གོ་ནི་རེད། འཇམ་མགོན་སི་ཏུ་པཎ་ཆེན་གྱི་ཕྱི་འགྱུར་གསེར་རྩིས་དེའི་སྐབས་ན་ཁོང་རིག་གི་དེ་གི་དེའི་མཆིན་ཁམས་ཤིང་རྩ་འདི་ཆི་ག་དེ་གི་རྒྱ་ནག་གི་དབུགས་ཐོ་བ་བཞག་གི་ཆི་དེ་རིང་ཁ་སང་འདི་རེད། སྒར་གི་ལོ་ཐོ་ན་ལྷ་སའི་ལོ་ཐོ་ཡིན་ན་གང་ཡིན་ན་འདྲ་གི། རྒྱ་ཟླ་དང་དབུགས་ཐོ་བ་ཤིང་ཁམས་མཆིན་རྩ་རྒྱུ་རྒྱུ་ཡིན་ནི་འདི་ན་རྩིས་ཡོད་དྲི་ཁྱེད་ཀྱི་ལོ་ཐོའི་ནང་དུ་ད། རྒྱ་ཟླ་དང་དབུགས་ཐོ་གི་ཉིན་པར་ཤིང་ཁམས་མཆིན་རྩ་ཞག་72་རྒྱུ་རྩིས་དེ་གི་བཀོད་ཆོག་དེ་འདི་དུ་ཚུར་ལུགས་ལྟར་དུ་བརྩི་བོ་ནི་རེད་འོ། དེ་འདི་དེ་གི་ཚུར་ལུགས་ཆེན་པོ་དེ་དེ་གི་དགག་མི་ཉན་གི། དེ་གཅིག་རེད། དེ་གི་འབྱུང་རྩིས་གི་ལུགས་བརྩིས་ན་ཁིར་ག་དེ་གི་ད་བོད་རང་གི་དེ་གི་ས་ཚིགས་དང་སྦྱར་ནས་དེ་གི་བརྩིས་ནོ། དུས་གཟེར་དང་བསྟུན་ནས་བརྩིས་ནོ་དེ་རེད་ཟེར། དེ་གི་དེ་གི་དེ་འཕྲོ་དེ་རྒྱ་རྩིས་ཨ་འགྲིག་ག་བརྩིས་ན་རྒྱ་རྩིས་གསར་མ་དང་འགྲིག་རེད་ཟེར། གསར་མ་བརྩིས་ན་ཆི་ཟེར་བརྩིས་ནས་རྒྱ་ནག་གསེར་རྩིས་དང་འགྲིག་ནི་རེད་ཟེར་དགོས་རེད་ནི་མིན། ད་འབྱུང་རྩིས་གི་དེ་གི་རྒྱ་གསར་མ་དང་འགྲིག་གི་བརྩིས་དེ་ལུང་ད་དྲང་གི་ད་བརྩིས་ད་ད་དེ་གི་ཅང་གྲུབ་ནི་མི་གྲུབ་མི་གོ་གི། དེ་དེ་ཁར་སང་ཟིག་དེ་ལུང་དྲངས་ནོ་དེ་རེད། སྨན་བླ་ལོ་ཆེན་གི་བརྩིས་ནོ་ཁྱོད་བདེན་པོའི་ངག་གི་དྲང་གི་ཡག་གི་བརྩིས་བཞག་རེད། དེ་གི་འོ་ད་དེ་རེད། ད་འབྱུང་རྩིས་ཅང་ངས་དྲང་མི་དགོས་བསམ། དེ་གི་རྒྱ་རྩིས་གསར་མ་ངོ་མ་ལུང་དྲང་གི་ད་བརྩིས། དེ་གི་གྲུབ་དུ་དོ་དྲི་ཡ། རྒྱ་ནག་གསེར་རྩིས་གི་ལུང་འདྲ་དྲངས། དེ་འཕྲོ་དེ་གི་མངོན་སུམ་གི་དུས་གཟེར་ཆ་ག་ཞིག་བསྟུན་བསྟུན་ད་ནི་དེ་དེ་གི་ལུང་ནི་ཡག་གི། མངོན་སུམ་ད་ནི་བསྟུན་རྒྱུ་ཡག་གི་རེད། དེ་གི་ཤིང་རྩི་ཁ་འབུས་པ་ལ་སོགས་པའི་དུས་གཟེར་དང་དེ་གི་སྒྲིག་ཆོག་ནི་རེད། འོ་དེ་དེ་ལོགས་སུ་ཞོག་གི་ཅིག་དེ་བོད་ཟླ་དང་པོ་དེར་གི་ཅི་ཡ། བོད་ཟླ་དང་པོ་ལོ་འགོ་བྱེད་ལུགས་དེ་དེར་གི་རེད། གསོ་རིག་པའི་ལུགས་གི་དེ་གི་ལོ་འགོ་འཛིན་སྟངས་རེད་ཟེར། བོད་རང་གི་ས་ཚིགས་དང་བསྟུན་ནས་རྒྱ་རྩིས་དེ་གི་གསར་འགྱུར་གི་དེ་གི་ལོ་འགོ་འཛིན་སྟངས་རེད་ཟེར། འོ་དེ་ཅི། དེའི་འཕྲོ་དེ་དེ་གི་ད་བོད་ཟླ་12་པར། བོད་ཟླ་12་པ་ལོ་འགོ་བྱེད་ནི་སང་གི་དེ་གི་སྒྲུབ་བྱེད་ད་ཅང་དེ་གི་ཧ་ལས་པ་མང་དྲང་བོ་རེད། ཡ་གི་ན་དགེ་རྩེ་མ་པཎྜི་ཏའི་ཨུཏྤལ་སྔོན་པོའི་དོ་ཤལ་གི་ནང་དུ་ད་ཁྱེད་རྣམ་པས། ཅང་རྒྱ་གར་གི་ལུང་དྲངས་གི། རྒྱུད་སྡེ་གི་ལུང་དྲངས་གི། མདོ་གི་ལུང་དྲངས་གི། གཏེར་མའི་ལུང་དྲངས་གི། ཅང་འབྱུང་རྩིས་གི་ལུང་དྲངས་གི། མ་ར་དེ་གི་ཧ་ལས་པ་མང་དྲངས་བཞག་རེད། མ་ར་ཅང་དྲན་དྲན་པོ་དྲངས་བཞག་རེད། མ་ལུང་དེ་གི་དྲངས་བ་རེད། ད་ནི་ད་དེ་དེ་གི་ལུང་ཆ་གི་ཆབ་གསར་དགོས་གི་རེད། ལུས་ས། བདེ་མཆོག་མཁའ་འགྲོའི་ལུང་གི་ནི་མི་གྲུབ་གི་རེད། རྒྱ་རྩིས་གི་ལུང་གི་ཁྱོད་འབྱུང་རྩིས་གི་ལུང་གི་ཟེར་བ་ནི་རེད། འབྱུང་རྩིས་གི་ལུང་གི་ཟེར་བ་ན། འབྱུང་རྩིས་གི་ལུང་གི་བརྩིས་ན་རྒྱ་ནག་གི་སྔན་ཆད་ལོ་རྒྱུས་རྙིང་བའི་ལུང་གི་ཟེར་རེད། ད་དེ་བརྩིས་ན་གོ་ག་ཐང་རྒྱལ་རབས་ཡར་མར། ད་དེ་ཕྱིས་དེ་གི་ཆིན་གོང་མ་གཅིག་མ་ཐུག་ནས་བར་གི་དེ་གི་རྒྱ་རྩིས་གི་སྔན་ཆད་ཀྲུའུ་རྒྱལ་རབས། ཞ་རྒྱལ་རབས། ཐང་རྒྱལ་རབས། འོ་དེའི་སྐབས་ཀྱི་ལོ་འགོ་འཛིན་སྟངས་དེ་རྒྱ་ནག་གི་ད་འབྱུང་རྩིས་གི་ལོ་འགོ་འཛིན་སྟངས་དེ་འགྲིག་དགོས་ནི་རེད། འོ་དེ་འགྲིག་དགོས་རེད་མི། དེ་རིང་གི་དེ་གི་ཐམ་ཟིག་བརྩིས་ནོ་སི་ཏུ་པཎ་ཆེན་གི་དྲང་དྲང་ཡི་རྒྱ་རྩིས་གསར་མ་གི་ཆེ་དེབ་སྟོན་གི་མེད་ཀ་འོ་དེབ་སྟོན་གི་མ། དེབ་སྟོན་ན་བོད་ཟླ་དང་པོ་འགྱུར་དགོས་རེད། ངེས་པར་དུ་མི་འགྱུར་ཁ་མེད་ད་ལོག་ཚར་རེད། དེ་དེ་མི་བཏུབ། ངེད་ཅག་ཚུར་ལུག་རེད། ཁིར་ག་ཞོག་ཞོག་ཧ་ཟེར་ཏེ། ད་སུ་ཟེར་དུས་ངེད་ཅག་བོད་ཟླ་12་པ་བྱ་དེ་འོ་རེད། ད་ཁྱོད་ཞ་རྒྱལ་རབས་ཀྱི་ལུང་དྲངས་རྒྱུ་མ་ཡོད། ཐང་རྒྱལ་རབས་ཀྱི་ཆ་རེ་དྲངས་འོ་བྲིས། ད་ནི་དེ་ཆ་ཚང་མ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་སོང་ནས་ན་རྒྱ་རྩིས་རྙིང་མ་རེད་ཟེར་བ་ཀ། རྒྱ་རྩིས་རྙིང་མ་བཅོས་ལྷད་ཅན། དཔེར་ན་གསལ་སྒྲོན་རུས་བཅུད་ཅན་གྱི་ལུང་ཆེ་ག་རེད། དེ་དེ་འདི་ད་ཐེ་ཚོམ་ཅན་གྱི་ལུང་ཏག་ཏག་རེད། དེ་གས་མི་གྲུབ་གི་རེད། བཞག་ཞོག། དེའི་འཕྲོ་དེ་ད་གཉིས་པ་དེ་གི་དེ་དཔེར་ན། རྒྱུད་སྡེ་གི་ལུང་དྲངས་གོ། དུས་འཁོར། དེ་གི་ད་དཔེར་ན་རྡོ་རྗེ་གདན་བཞི། མཁའ་འགྲོ་རྒྱ་མཚོའི་རྒྱུད། རྡོ་རྗེ་གཙུག་ལག་གི་རྒྱུད། དེའི་འཕྲོ་དེ་གི་དེ། མགོན་པོ་ཀླུ་སྒྲུབ་ཀྱི་རྟེན་འབྲེལ་གྱི་རྩིས་ཤིག་ལུང་དྲངས་གོ། རེད། ད་ནི་དེ་ཆ་ཚང་མ་རྒྱ་གར་གྱི་དེ་གི་གཞུང་ཏག་ཏག་རེད། རྒྱ་གར་གྱི་དེ་གི་ཁིར་ག་རྟེན་འབྲེལ་གྱི་རྩིས། སྡེ་སྲིད་སངས་རྒྱས་རྒྱ་མཚོས་ཆི་ཟིག་གསུངས་པ་གི་རྩིས་དེ། དེ་ཚང་མ་དེ་སློབ་གླིང་དབུས་མའི་ཚངས་ཐིག་གི་སྟེང་གི་ཉི་ལྡོག་བ་བསྟུན་ནོ་གསུང་གོ་ནི་རེད་ཟེར་ཡ་ཀ། སློབ་གླིང་དབུས་མའི་ཚངས་ཐིག་གི་སྟེང་གི་ཉི་ལྡོག་བ་བསྟུན་ནོ་གསུང་གོ། ངེད་ཅག་སློབ་གླིང་དབུས་མ་མ་རེད། དེ་ད་ངེད་ཅག་དེ་ཀོ་ཐིག་གི་སྟེང་ངེད་ཅག་བླ་མ་མི་འབུམ་སེང་གེ་མ་རེད་ཟེར། བླ་མ་མི་འབུམ་ད་རུང་ཕུག་ལུགས་ཡིན་ན་ས་ར་ཅིག་སློབ་གླིང་དབུས་མའི་མཚམས་མ་ཐོན་འདུག། བླ་མ་མི་འབུམ་སེང་གེ་འདི་ན་ས་ཉི་ཤར་རྫིའུ་ཚོ་མཚམས་ཐར་དམར་བོ་ཤར་ཤར་བཟོ་ས་ས་དེ་ཐོན་འདུག། བླ་མ་མི་ཕམ་ད་ནི་པཎ་ཆེན་ནོར་བཟང་རྒྱ་མཚོའི་ལུགས། དེ་འཕྲོ་ཕུག་ལུགས་ད་ལྷུན་གྲུབ་རྒྱ་མཚོ་འདྲ་འདྲ། རྗེ་དཔལ་མགོན་འཕྲིན་ལས་པ་ཞིག་འདི་སུ་ཟེར་དུ་འདི་ན་འདི་མཚམས་སློབ་གླིང་དབུས་མ་དང་ཤར་མ་གཉིས་མཚམས་ཀྱི་སྟེང་འདི་ན་ཡོད་ཟེར་དུས་ཁི་ཅི་ས་དེ་དགའ་གི་རེད། དེ་དེ་འདི་ད་ཁྱོད་ལུང་དྲངས་གོ་གི། ཉི་ལྡོག་དག་དྲངས་གོ་གི། འདི་ན་རྡོ་རྗེ་མཁའ་འགྲོ་ད་དཔེར་ན་བོད་ཟླ་12་པ་ལོ་འགོ་དྲངས་གོ་གི། དེ་འདི་སློབ་གླིང་དབུས་མའི་དཀྱིལ་ཐིག་གི་སྟེང་གི་ཉི་ལྡོག་པ་དགོངས་ཡོད་གསུང་གོ་དེ་དེ་འདི་ས་རྒྱ་གར་གི་ས་དཀྱིལ་ཟིག་རེད། རྒྱ་གར་མི་ཧ་ར་ཧ་ཟེར་ས་ད་རྒྱ་གར་གི་ནུབ་ཕྱོགས་པ་ཆུང་ཡོད་ས་དེ་མི་ཟིག་རེད། དེ་དེའི་དག་ཉི་ལྡོག་གི་སྒྲུབ་བྱེད་ཆ་གར་རྒྱ་ནག་གི་ཉི་ལྡོག་གི་སྒྲུབ་བྱེད་མི་ལོ་དུ་མི་ལོ་ནོ་ངོ་གོ་གི་ན། དེ་མང་ལང་ལོ་ཆེན་གེ་གསུང་བ་གི་ན། ལུགས་གཞན་གི་ལུགས་གཞན་སུན་འབྱིན་པ་ནི་ཐ་ཆད་པ་ཡིན་ནོ་ཅོག། ལུགས་གཞན་པ་ཟིག་ལུང་དྲངས་ཡིན་ན་ལུགས་མིན་ནི་ཟིག་དགག་རྒྱུ་དེ་དེ་རྩ་བ་ནས་ཐ་ཆད་པ་རེད། ཅིག་དེ་དེ་ཆི། དེ་གི་ད་ད་རུང་ཁི་ཤི་ཟིག་ས་ར་ཐག་ཉེ་ས་ཟིག་དགོངས་འདུས་སྐར་མཛོད་དང་ནི་བླ་མ་མི་ཕམ་གི་གྲགས་པའི་རྒྱུ་ཐེབས་གི་ལུང་དྲངས་གོ། དེ་ཁི་ཤི་ཟིག་དཀའ་ནི་རེད། དཀའ་ནི་རེད། ད་ནི་ད་དེ་ཡང་དེ་གི་དེ་འགྲེལ་ཐུབ་རྒྱུ་ཟིག་རེད། དེ་གི་དགོངས་འདུས་སྐར་མཛོད་དང་ང་གི་ཅིག་བཤད་པ་ཟིག་ཀྱང་། དགོངས་འདུས་སྐར་མཛོད་དེ་གི་རྒྱལ་དབང་ལྔ་པ་ཆེན་མོས་ཆི་ཟིག་གསུངས་བཞག་རེད་ཟེར་དུས། དེ་དགོངས་འདུས་སྐར་མཛོད་དེ་དེ་གི་གཏེར་མ་ཡིན་ནི་མིན། ཨོ་རྒྱན་སངས་རྒྱས་གླིང་གཏེར་མ་ཡིན། ཨོ་རྒྱན་སངས་རྒྱས་གླིང་གཏེར་མ་ཡིན་དེ་གུ་རུ་རིན་པོ་ཆེས་བྲིས་ནི་ཡིན་ནི་རེད་ན། དེ་ཡིན་ནི་རོ། གུ་རུ་རིན་པོ་ཆེས་བྲིས་གཏེར་ར་བའི་དེ་གི་ས་ར་རྫ་གཏེར་སྟོན་ཟིག་གི་བླངས་ནི་རེད། ཨོ་གུ་རུ་རིན་པོ་ཆེ་བོད་ད་ནམ་བྱོན་རེད། ཁྲི་སྲོང་ལྡེ་བཙན་གི་སྐབས་བྱོན་ནི་རེད། དེ་འདི་རྒྱ་རྩིས་གི་འགྱུར་ཆ་ཡིན་ནི་གི་ནམ་མ་ཐུག་བ་རེད། དེ་འདི་རྒྱ་རྩིས་བར་འགྱུར་གི་སྐབས་ཡིན་ནི་རེད། དེ་རེད་ན། དེ་ལོས་ཡིན། དེ་གི་འགྱུར་མགོ་ཆ་ག་ཡོད་ནི་ནང་གི་ཕྱི་འགྱུར་ད་ལྟ་ཁྲི་རལ་གི་དུས་ས་མན་ཆོད་ད་ཐོན་ཚར་དུས། ད་ནི་གུ་རུ་རིན་པོ་ཆེ་བྱོན་དུས་ཁྲི་སྲོང་ལྡེ་བཙན་གི་དུས་རེད་ནི། རྒྱ་རྩིས་བར་འགྱུར་གི་ཐ་ཚོད་རེད། རྒྱ་རྩིས་བར་འགྱུར་གི་རྒྱུད་སྡེ་ཆ་ག་བེ་རོ་ཙ་ནས་བསྒྱུར་བཞག་ནོ་ད་རུང་ལྟ་ས་ན་ཡོད་ནི་རེད། ཨོ་དེ་ལྟ་ས་ན་ཡོད་དུས་དགོངས་འདུས་སྐར་མཛོད་གི་ནང་ན་བཤད་དོ་ཀྱི་དག་བེ་རོ་ཙ་ནས་བསྒྱུར་འོ་ཀྱོ་དག་དེ་འགྲིག་མེད་གི། འགྲིག་མེད་གི་ཟེར་ཁ། རྒྱལ་དབང་ལྔ་པའི་གསུང་འགྲོ། ཨོ་དེ་དེ་གི་འགྲིག་མ་ཡོད་དུས་ད། ཨོ་དེ་འདི་གུ་རུ་རིན་པོ་ཆེ་དང་བེ་རོ་ཙ་ན་གཉིས་ཀ་འགལ་དོན་འགལ་རྒྱུ་དོན་མེད་ག་ཟེར། དེ་ནས་དེ་དུས་ཚོགས་གཅིག་ག་གཉིས་ཀ་བླ་སློབ་ཡོང་དགོས་ནི་རེད། དེ་འདི་བླ་མའི་གསུང་གོ་ཀྱོ་སློབ་མའི་ཁ་ཁ་ཟེར་ཀྱི་དེ་ཡ་ཀྱི་མ་རེད་ན་ད། དེ་དུས་སྐབས་ན་བོད་ཀྱི་དེ་ཁིར་ག་དེ་བླ་མའི་བཀའ་མ་བརྩིས་ནོ་དམ་ཉམས་དམ་ཉམས་པར་ཚད་འདྲ་དེ། གུ་རུ་རིན་པོ་ཆེའི་བཀའ་མ་བརྩིས་དེ་བེ་རོ་ཙ་ན་དམ་ཉམས་རེད་ཟེར་གོ་དེ་དེ་ཟེར་ཐུབ་ཀྱི་མ་ར། དེ་འདི་དེ་གི་དཔེར་ན་དེ་གི་ད། ཁྱོད་བེ་རོ་ཙ་ནས་འགྱུར་བཞག་ནི་བར་འགྱུར་ཆ་ག་དང་འགྲིག་མེད་ག་ཟེར། ཁྱོད་དེ་དགོངས་འདུས་སྐར་མཛོད་འགྲིག་མེད་ག་ཟེར། ཡ། དེ་ལྟ་ན་བདེན་གི། ད་དེའི་བར་ཡུན་རིང་བུད་སོང་དུས་ལྷད་བུད་སོང་ནི་མིན་བསམ་ན། ཨོ་དགོངས་འདུས་སྐར་མཛོད་གཏེར་མ་མིན། ལྷད་འགྱོ་དོན་མེད་ག་ཟེར། གུ་རུ་རིན་པོ་ཆེས་བྲིས་བཞག་འདི་གཏེར་ར་བའི་ད་ནི་མིན། དེ་གི་རྫ་གི་དགོངས་འདུས་གོང་རིག་གི་ས་ར་བླངས་ད་དེ་ས་དུས་ཕྱིས་དུས་ཕྱིས་བླངས་བཞག་ནི་མིན། དེ་དེ་གཉིས་ཀྱི་བར་ལྷད་དུ་འགྱོ་དོན་མེད་ག་ཟེར། དེ་ལྟ་གི་གུ་རུ་རིན་པོ་ཆེ་ནི་འཁྲུལ་དོན་མེད་ག་ཟེར། དེ་ཟེར་དེ་རྒྱལ་དབང་ལྔ་པ་ཆེན་མོ་གུ་རུ་རིན་པོ་ཆེ་ནི་ཨོ་རྒྱན་སངས་རྒྱས་གཉིས་པ་ལ་འཁྲུལ་བ་མི་མངའ་ཟེར། ཨོ་དེ་རེད། བེ་རོ་ལྟ་བུས་ནི་དེ་གི་རྒྱུད་དེ་མོའི་འཁྲུལ་བ་ཟིག་བསྒྱུར་རྒྱུ་མ་རེད་ཟེར། བེ་རོ་ཙ་ནས་ནི་རྒྱུད་དེ་གི་ནར་ནོར་ར་ཟིག་བསྒྱུར་རྒྱུ་མ་རེད་ཟེར། གུ་རུ་རིན་པོ་ཆེ་ནི་འཁྲུལ་བ་མི་མངའ་ཟེར། ཨོ་རྒྱན་སངས་རྒྱས་གླིང་པ་ནི་གཏེར་སྟོན་དག་མ་ཡིན་ཟེར། དག་སོང་བ་ཁོང་རིག། ཨོ་ད་དེ་ན་ཆི་ཟིག་ག་ཐེ་ཚོམ་ཟ་ཟེར་དུས། ད་དགོངས་འདུས་སྐར་མཛོད་ཀྱི་གཞུང་འདི་བླུན་པོ་སྙིང་ཁམས་ཅན་རྣམས་ཀྱི་ཚོང་འདུས་ཀྱི་དབུ་མ་བཞིན་དུ་དེ་གི་གནའ་ཟིག་གི་ཅིག་ལོ་ཐོ་རྙིང་བ་ཟིག་ཡང་མིན་ན་དེ་གི་ཨོ་རྒྱན་སངས་རྒྱས་གླིང་གཏེར་ར་དེ་གི་བླུན་པོ་སྙིང་ཁམས་ཅན་ཟིག་གི་ཅིག་ནང་ཟིག་ཁུར་གི་བཞེས་འདོད་དུས་ལྷད་ཅིག་བཏང་ནི་ཡིན་ན། ཡང་མིན་ན་མིན་ནི་བན་རྒན་ཟིག་གི་དེ་གི་ཨོ་དེ་མོའི་ལོ་ཐོ་རྙིང་བ་ད་ཅིག་དེ་མོའི་ཅིག་དེ་མོ་ཟིག་གི་དེ་གི་མགོ་དེ་གི་དེ་བསྡད་ཡིག་བཞག་རྔ་མ་ས་མ་ཡར་རྒྱ་རྒྱ་བརྫིས། དེ་གི་དེ་ཨོ་རྒྱན་སངས་རྒྱས་གླིང་ཁ་ག་ཡར་བཏང་ནས་ན། ཆུང་མོ་གཉིས་ཀོ་བརྫིས་ཡོད་ནི། ད་དེ་དུས་གོ་བམ་ཆུང་མོ་གཉིས་ཀོ་བརྫིས་དུས་ཐེ་ཚོམ་ཟ་གི་ཟེར། དེ་འདི་ད་དེ་གི་སྒྲུབ་བྱེད་མི་ལོ་རྒྱུ་ཆེ་ཤོག་དེ་གི་ཐེ་ཚོམ་ཟ་ཟིག་གཞུང་ཟིག་གི་ཆེ་དེ་རང་དེ་གི་སྒྲུབ་བྱེད་ལོན་མ་རེད་ན། དེ་གི་ཅིག་སྒྲུབ་བྱེད་དུ་ཐེ་ཚོམ་མི་ཟ་ཤོག་གཞུང་ཟིག་གི་སྒྲུབ་དགོས་ཀྱི་རེད། མི་ཐེ་ཚོམ་ཅན་ཟིག་གཞུང་ཟིག་གི་སྒྲུབ་ཐུབ་ནི་མ་རེད་ཟེར། དེ་གཅིག། འོ་དེ་རེད། ད་དེ་འཕྲོ་དེ་གི་གྲགས་པའི་སྒྱུ་ཐབས་རེད། བླ་མ་མི་ཕམ་ཚང་གི་གྲགས་པའི་སྒྱུ་ཐབས་རེད། གྲགས་པའི་སྒྱུ་ཐབས་བྱ་དུས་དེ་བླ་མ་མི་ཕམ་ཚང་གི་དེ་གི་དེ་དངོས་གནས་རེད། བོད་ཟླ་12པ་བྱ་རུ་བརྩིས་བཞག་དེ་ཚང་མ། བོད་ཟླ་12པ་བྱ་རུ་བརྩིས་བཞག་དུས་དེ། ད་དེ་གི་དེའི་ནང་ན་ཡོད་ནི་གི་ཅིག་ད་ས་བདག་ཆ་ལྟར་གོ་གཙོ་བོ། དེའི་ནང་ན་ཡོད་ནི་གྲགས་པའི་སྒྱུ་ཐབས་ཀྱི་ནང་གི་ས་བདག་མང་ཆེ་བ་ཟིག་དེ་གི་རྒྱུད་སྡེ་གི་ནང་གི་ས་བདག་ཆ་ཡིན་ནི་རེད། རྒྱུད་ཀྱི་དེ་གི་དཔེར་ན་བདེ་མཆོག་མཁའ་འགྲོའི་རྒྱུད་ཀྱི་ནང་ན་ཡོད་ནོ། མགོན་པོའི་རྒྱུད་ཀྱི་ནང་ན་ཡོད་ནོ། ད་དེ་མི་ཆ་གི་ནང་གི་དཔེར་ན་དེ་གི་དེ་ཨེ་ག་ཙ་གྲུབ་ཟེར་ནི་འདྲ་འདྲ། དཔེར་ན་དེ་གི་ད་དཔེར་ན་ཀྲང་ཀྲུང་ར་ཧ་ལབ་ཟེར་ནི་འདྲ་འདྲ། གཟའ་དམ་ཅན་ཟེར་ནི་འདྲ་འདྲ། འདི་མི་གི་དེ་གི་མ་གཟའ་དང་གསུམ་ལ་སོགས་པ་གཙོ་བོར་གྱུར་པའི་མགོན་པོ་ཟེར་ནི་འདྲ་འདྲ། འདི་མི་ཆ་ག་རྒྱུད་དེའི་ཐེབས་དེ་གི་དེ་གི་དུས་ཚོད་ཆ་ག་བྱ་དགོས་ཏེ། དེ་ཏག་ཏག་བཤད་དོ་བླ་མ་མི་ཕམ་གི། དེ་འདི་ལྟར་རྒྱ་གར་ག་ཁུངས་གཏུག་དགོས་དེ་མིན་དེ་གི་རྒྱ་ནག་ག་ཁུངས་གཏུག་རྒྱུ་མེད་ཁ། ཡང་དེའི་འཕྲོ་དེ་ན་གཟིམ་ཕུང་ད་ནི་བི་ད་བི་ཏྲི་ད་རྒྱ་གར་གི་ལུགས་རེད། ད་གཟིམ་ཕུང་འདྲ་འདྲ། པི་ལིང་འདྲ་འདྲ། ད་དེ་མི་གི་དེ་གི་དེ་རྒྱ་ནག་གི་ལུགས་གི་ས་བདག་ག་དེ་གི་ཆ་ཤས་ཡོད་རེད། དེ་གི་ཡག་གི། ཡག་གི་ད་ནི་ད་ཡོད་ན་ཡང་དེ་གི་སྤྱི་ཁྱབ་ཁོང་རིག་གི་འདི་ན་དེ་གི་དེ་རྒྱ་གར་གི་ལུགས་ལྟར་དེ་དེ་གི་བྱ་དགོས་ནི། རྒྱ་གར་གི་ལུགས་ལྟར་དེ་བྱ་དེ་དེ་ཡ་ར་ཞོར་ར་དེ་གི་བྱ་ནི་ཚ་གི་སི། དེ་ཡིན་དགོ་གི་ནི་མི་དེ་གི་བླ་མ་མི་ཕམ་ཚང་གི་རྩིས་སྐོར་ནོར་བུའི་ཕྲེང་བའི་ནང་ན་རེ་མིག་བཞག་ནི་བོད་ཟླ་འབྱུང་རྩིས་གི་ལུགས་གི་ལོ་འགོ་ཆ་ཚུལ་དུས་དེ་སྟག་བརྩིས་དུས་དེ་སྟེང་11པ་སྐྱ་བོ་དེ་ཨང་གི། དེ་འདི་དེ་གི་བླ་མ་མི་ཕམ་གི་ལུགས་བོད་ཟླ་11པ་ལོ་འགོ་ད་གར་དེ་དེ་གི་གྲགས་དེ་འདི་གྲགས་པའི་སྒྱུ་ཐབས་ད་གཉིས་ཀ་ནང་གི་བྲིས་ཟེར་གོ་བ། བླ་མ་མི་ཕམ་གི་ཁོང་རིག་གི་གཞུང་གཉིས་ཀ་བརྩམས་ནི་ཉ་སྐར་རྩིས་གི་ནང་ན་བཤད་ནོ་ད་ནི་གྲགས་པའི་སྒྱུ་ཐབས་གཉིས་ཀྱི་ནང་ན་བཤད་ནོ་ཁྱོད་ལྟར་ན་ནང་གི་རེ་ཡིན་ཚ་ག་སི། དེ་ལྟར་ན་ཁྱོད་ལྟར་ན་ཞིག་ཟེར་དུས་དེ་ངས་ད་ང་ལྟར་ན་གྲགས་པའི་སྒྱུ་ཐབས་རྒྱ་གར་གི་གཞུང་ལྟར་དུ་དེ་གི་རྒྱུད་སྡེ་ལྟར་དུ་རྒྱུད་སྡེ་སྤྱིའི་དགོངས་པ་ལྟར་དུ་དེ་གི་བཤད་ནི་ཡིན་ཟེར། འོ་དེ་གི་འདི་ན་རྩིས་སྐོར་ནོར་བུའི་ཕྲེང་བའི་ནང་ན་བོད་ཟླ་11པ་ལོ་འགོ་འཛིན་ན་ཟེར་གྱི་དེ་ཁིར་ཀ་འབྱུང་རྩིས་གི་ཐུན་མོང་མ་ཡིན་པའི་ལུགས་ལྟར་དུ་བཤད་ནི་དེ་ཉ་ལུགས་ཁ་ཁ་ཡིན་ཟེར་དོ་ན་ནི་མི་གཉིས་ཀ་ཉ་ད་ཉུང་མ་ཧྲི་ཚང་མ་འབྱུང་རྩིས་གི་ལོ་འགོ་རེད་ཟེར་ནི་དེ་དེ་གི་ཤག་ཟིག་ཟ་རྐྱང་མི་ཡེ་ཟེར། དེ་གི་དེ་ཡི་བཞག་དུས་དེ་གི་དེ་དེ་བླ་མ་མི་ཕམ་གི་གྲགས་པའི་སྒྱུ་ཐབས་བ་དེ་གི་དེ་ན་བའི་འབྲེལ་ཆོག་པ། འོ་དེ་འདི་ད་ལྟ་གི་ཆ་བོད་ཟླ་11པ་ལོ་འགོ་ཡས་ནི་སང་ད་གི་སྒྲུབ་བྱེད་གནོད་བྱེད་ད་ཆ་ཟིག་བརྗོད་རྒྱུ་ནི་མ་ད་ཆུག་གི། འོ་ད་ལྟ་གི་ད་བོད་ཟླ་11པ་ལོ་འགོ་ཡས་ནི་སང་ཁིར་སང་གི་སྒྲུབ་བྱེད་ད་ཐུག་སོང་དུ་ཆི་ཟིག་སྒྲུབ་བྱེད་གཙོ་བོ་ཆི་ཟིག་རེད་ཟེར་དུས་གཙོ་བོ་ངོ་མ་བོ་ད་གི་ད་འདི་རེད། འདི་ན་ད་གི་ཡང་བསྐྱར་གསལ་སྒྲོན་གི་ནང་ན། དཔྱིད་ཟླ་ར་བ་མ་ནོར་ན་སྣུབས་དང་སྦྱར་ཏེ་རིམ་བཞིན་བརྩི་ཟེར་རྒྱུ། འོ་ད་དེ་གི་དེ་ད་དེ་གི་རྒྱལ་སྤྱིའི་གསར་མ་10ལྷུད་མ་སོང་བ། མང་ལང་ལོ་ཆེན་གི་དུབ་རྒྱ་ཁ་ཁྱོད་གསར་རྩིས་དེ་མི་དགའ་ན་དེ་གི་ཁྱོད་ཡིད་ཚིམ་པར་མཛོད་ཅིག་ཟེར་བ་དེ་དེ་གི་ཁྱོད་གསར་དེ་མི་རྩིས་གསར་བ་ཟེར་ཨ་ཙི་ཟིག་དགའ་ན་དེ་ཡང་བསྐྱར་གསལ་སྒྲོན་གི་ནང་ན་དེ་གི་བོད་ཟླ་11པ་གི་ནང་ལོ་འགོ་ཡིན་ནི་རེད་ཟེར། དེ་གི་སྣོན་ཟླ་བ་དེ་གི་སྣོན་ཟླ་མ་རེད། བོད་ཟླ་འདི་མགོ་ཟླ་བ་དེ་གི་ལོ་འགོ་ཡིན་ནི་རེད་ཟེར་རྒྱུ། དེ་འཕྲོར་དགུན་ཉི་དེ་གི་ཕྱི་ར་སྟག་དེ་གི་ལྡོག་ནི་རེད་ཟེར་རྒྱུ། དེ་འཕྲོ་དེ་གི་དཔེར་ན་དཔྱིད་ཟླ་ར་བ་གི་ཐ་ཚོད་ན་དེ་གི་དཔེར་ན་འདི་ཐུར་གྲིབ་བཞག་གི་ཁྱོང་འདི་དཔྱིད་ཟླ་ར་བ་རྐང་མཐོ་བདུན་ཟེར། ཐུར་གྲིབ་གི་གྲིབ་མ་བདུན་པོ་དེ་གི་བྱང་བགྲོད་མཐར་ཐུག་གི་ཉིན་གུང་གི་ཐ་ཚོད་ན་གྲིབ་མ་མཐོ་བདུན་པོ་མཐོ་བརྩིས་ན་དེ་གྲིབ་མའི་གྲིབ་ཚིགས་བདུན་པོ་དེ་ཡོད་ནི་རེད་ཟེར་རྒྱུ། ད་དེ་ཆ་ཡོངས་རྫོགས་དེ་དེ་གི་སྒྲུབ་བྱེད་དེ་དེ་རྒྱུད་གི་ལུང་གི། དེའི་འཕྲོ་དེ་ད་ད་རུང་མངོན་སུམ་གི་དེ་གི་མངོན་སུམ་ཟེར་དགོས་ནི་རེད། ད་རེས་མངོན་སུམ་ར། ཡོད་ནི་རེད། དཔེར་ན་དེ་གི་དེ་རབ་བྱུང་བདུན་པའི་མཇུག་དེ་གི་ཆུ་ཁྱིའི་ལོ་ཅན་པོ་དེ། རྗེ་དཔལ་ལྡན་ཕག་མོ་གྲུ་པའི་དེ་གི་དེ་རྒྱལ་ས་རེད་རེད་གི། སྡེ་སྲིད་ཕག་མོ་གྲུ་པའི་རྒྱལ་ས་སྣེ་གདོང་གོང་མའི་ཕོ་བྲང་གི་ནང་། ཆང་ཤི་རི་སྐལ་བཟང་གི་དེ་གི་ཆུ་ཁྱིའི་ལོའི་དེ་གི་རབ་བྱུང་བདུན་པ་ཟད་འགྱོ་ནི་ཆུ་ཁྱིའི་ལོའི་རྒྱ་ནག་གོང་མའི་གསེར་མཁར་གི་ནང་གི་ཁྱེར་འོང་ནི་ལོ་ཐོ་ཟིག་ཡོད། དེའི་ལོ་ཐོ་དེ་དེ་གི་རྗེ་དཔལ་མགོན་འཕྲིན་ལས་པས་གཟིགས་ནི་རེད། རྗེ་དཔལ་མགོན་འཕྲིན་ལས་པས་དེའི་ལོ་ཐོ་དེ་རིག་དུས་སྨེ་བ་དགག་དམར་དབུས་སུ་བཞག་ག་གི་ཟེར། དགག་དམར་དབུས་སུ་བཞག་ནི་དེ་གི་ད་དགུ་བརྒྱད་དགུ་གཅིག་གཉིས་གསུམ་ཟེར་དེར་གི་གོ་ད། དེ་འཕྲོ་ཚིག་ཁོངས་ནང་ན་ཡོད་ནི་ཆ་དེ་དེ་ཟེར་གྱི་ཆ་རོ་བརྒྱུད་དེ་གི་ཆ་དེ་རིང་སྨེ་ཕྲེང་ཐ་མ་ཡིན་ནོ་དེ་ཨ་ལས་རྒྱ་ནག་ག་འགྲིག་ཡོད་ད་བསམ་ན་དེ་འགྲིག་ནོ་དེ་དེའི་སྐབས་ན་དེ་གི་དགག་དམར་ཡིས་བཞག་ག་གི་ཟེར། ཨོ་ཡ། རབ་བྱུང་བདུན་པའི་དེ་གི་ཆུ་ཁྱི་གི་ལོ་གི་སྨེ་བ་དགག་དམར་བྲིས་ཟེར། དེ་འདི་ད་ལྟར་གྱི་བརྩིས་དུས་དེ་རིང་གི་སྨེ་བ་དང་འགྲིག་འདི་དོ་གོ་ནི་རེད། གཅིག་གཅིག་དེ་འཕྲོ་དེའི་མ་ར་ལོ་བཞི་ཟེར་གྱི་པོ་རབ་བྱུང་བརྒྱད་པ་གི་ཆུ་སྤྲེལ་གི་ལོ་གི་ལོ་ཐོ་ཟིག་ཡང་ཆང་ཤི་རི་སྐལ་བཟང་གི་སྣེ་གདོང་གོང་མའི་ཕོ་བྲང་། རྗེ་ཕག་མོ་གྲུ་པའི་གདན་ས་ཁྱེར་སོང་། རྗེ་འདི་ཕག་མོ་གྲུ་པའི་དེ་གི་ད་ཕོ་བྲང་ཟེར་གོ་བ་རྒྱལ་ས། སྡེ་སྲིད་ཕག་གྲུའི། དེ་ཡང་དེ་གི་འདི་འཇའ་ཟིག་དེ་གི་འདི་རྗེ་དཔལ་མགོན་འཕྲིན་ལས་པ། དཔལ་མགོན་འཕྲིན་ལས་པ་དེ་ཁྱེད་རྣམ་པས་གོ་དགོས། ངས་ཁ་སང་ཁ་ཉིན་ཁོང་ཚོས་བཤད་ད་ན། ཁོང་རིགས་དེ་གི་དེ་སྣེ་གདོང་གོང་མའི་དབུ་བླ་ལོག་སོང་ཟིག་རྫ་གི་འདི་དེ་ད་ཕག་གྲུའི། ལོག་སོང་དུས་དེ་དེ་གི་རྩིས་གཞི་ག་འཇོག་ནི་དེ་དེ་འདི་སྣེ་གདོང་གོང་མ་ཡིན་ཚེ། སྣེ་གདོང་གོང་མའི་ཁྱོད་རྩིས་གཞུང་ཟིག་ཡིན་ཁྱོད་ཁོང་རིགས་ཕུག་པ་ལྷུན་གྲུབ་རྒྱ་མཚོའི་ཚ་བོ་ཡིན་ཚེ་མོ། རྗེ་དཔལ་མགོན་འཕྲིན་ལས་པ་ཁྱོད་རྩིས་གཞུང་། དེ་དེ་གི་དེ་ཡར་རྒྱུད་པའི་དེ་གི་འཚོ་བ་བཞག་ར་ནི། དེར་གིས་ནི་དེ་གི་དེ་ཡར་ར་སོང་ནི་དེ་ཡོད་ན། འདིའི་མདུན་གི་དེ་གི་མཁས་གྲུབ་ནོར་བཟང་རྒྱ་མཚོའི་མདུན་གི་དེ་གི་ད་རྩིས་བཞེངས་ནི་ཟེར་ཡ། ཨོ་ད་དེའི་དེ་གི་རྗེ་དཔལ་མགོན་འཕྲིན་ལས་པའི་དངོས་སུ་དེ་གི་ད་སྡེ་སྲིད་ཕག་མོ་གྲུ་པའི་ཕོ་བྲང་གི་ནང་ན་རྒྱ་ནག་གི་ལོ་ཐོ་རིག་ནོ་དེའི་ལོ་གི་ཆུ་ཁྱིའི་དེ་གི་སྨེ་བ་དེ་གཉིས་ནག་རེད་བརྫི་ཡོད་ག་རེད། ད་ཅི་དེ་རེད། ད་མདོར་ན་དེར་གི་དེ་གི་ས་བདག་ཆ་ག་ཡག་འགྲིག་འདི་ད་གི་བརྫི་ཡ་གི་ཕུག་ལུགས་ལྟར་དུ་དེ་རྒྱ་ནག་གི་ལོ་ཐོ་རོ། དེ་འཕྲོ་དེའི་རྗེས་སུ་རྒྱལ་དབང་ལྔ་པ་ཆེན་མོ་ཁོང་རིགས་རྒྱ་ནག་གོང་མའི་སེམས་ཁུར་གི་ནང་བྱོན་ནི་རེད། དེ་ད་གི་ཅི་གོ་རེད། རྒྱལ་དབང་ལྔ་པ་རྒྱ་ནག་གོང་མའི་དབུ་བླ་ལོག་ནོ། ཁོང་གི་རྒྱ་ནག་གོང་མའི་ཕོ་བྲང་གི་ནང་གི་གོང་མའི་སེམས་ཁུར་གི་ནང་གི་ལོ་ཐོ་གཉིས་རེད་ག་བརྫི་ཡ་ཀ་ཧ་ར་ཐེམ་པ་མི་བསྒུར་ནི་ལོ་ཐོ། ཐེམ་པ་བརྫི་དུས་ཕོ་བྲང་གི་ནང་གི་མ་ཡི་གཅིག་གིས་ལྟ་མི་ཆོག་གི། རྒྱལ་པོ་སྐུ་འཁོར་ཆ་ཁུར་ཆུ་གིས་ལྟ་གི། ཧ་ར་སྒོ་ཐེམ་ཧ་ན་བརྒལ་མི་ཆོག་གི། ཐེམ་པ་མི་བསྒུར་བའི་ལོ་ཐོ་གཉིས་རེད་ག་ཟེར། གཉིས་དེའི་ནང་ན་དཔལ་ལྡན་ཕུག་ལུགས་གི་དེ་གི་ལོ་འགོ་འཛིན་སྟངས་དང་ས་བདག་བཀོད་ལུགས་ཇི་མ་ཇི་བཞིན་དུ་བྱས་ཡ་གི་བརྫི་ཡ་ཀ། དེ་ལྟ་རེད། ད་ལྟ་དེ་གི་ཁུར་གར་ད་རྒྱ་ནག་ག་གཏུག་དགོས་རེད་གི་ཅིག་གཙོ། གུ་རུ་རིན་པོ་ཆེ་གི་ཆ་འཇིག་ར་ལྟ་ནི་སྐྱོན་མ་རེད་གི། ངའི་ཨ་མཚར་བརྫིས་ནི་གུ་རུ་རིན་པོ་ཆེ་ཨ་ཕ་ཧན་གི་མྱི་རེད་ན། ཨ་ཕ་ཧན་གི་མྱི་ཟིག་གི་རྒྱ་ནག་གི་ལོ་འགོ་གཏན་འཁེལ་རེད་ཀྱི་མི་ལ་ག་ཚ་དེ་ལག་ནི་མ་རོ། དེ་གུས་ཅི་དེ་ཟེར་གྱི་མེད། དེ་རྒྱ་ནག་ཁུར་སང་རྒྱལ་ཁབ་ཟིག་རེད། ཁུར་སང་གཙུག་ལག་རྩིས་ཤེས་ནི་ཡོད་ནི་རེད། ཅང་རི་མོ་ཤེས་ནི་ཡོད་ནི་རེད། ལོ་ལ་ཞག་དུས་ཤེས་ནི་ཡོད་ནི་རེད། རྒྱལ་ཁབ་ཚད་ལྡན་ཟིག་ཡིན་ནི་རེད། འོ་དེའི་རྒྱལ་ཁབ་ཀྱི་ལོ་འགོ་ཨ་ཕ་ཧན་གི་དེ་གི་བླ་མ་ཟིག་གི་འོ་ཁྱེད་དྲ་གི་ལོ་འགོ་12པ་ཡིན་ཟེར་དེ་མི་ཁྲིམས་བྱ་ཀྱི་ལག་ནི་མ་རེད་ཟེར་དེ། འོ་དེ་ཡིན་དུས་དེ་གི་ཆེད་དུ་ཁུར་ཀ་དེ་ཡུལ་ཁམས་གི་ཡུལ་དུས་དེ་བསྟུན་ཡུལ་ཁམས་དེའི་དེ་གི་ལོ་འགོ་འཛིན་སྟངས་གི་སྟེང་འགྱུར་དགོས་ནི་རེད། འོ་ད་དེ་ཆི་ད་དེ་ཡིན་དུས་དེ་གི་འབྱུང་རྩིས་གི་ལུགས་གི་ལོ་འགོ་ཟེར་རྒྱུ་དེ་འབྱུང་རྩིས་རང་རྐང་གི་དེ་གི་ལོ་འགོ་དེ་བོད་ཟླ་11པ་གི་འཛིན་རྒྱུ། དེར་གིས་བརྩི་དགོས་ཡ། འོ་ད་དེ་བཞག་བཞག་རེད། འོ་དེ་རེད། ཞིབ་པར་སྒང་བཤོར་ཚིག་དང་བཤོར་བྱ་གི་ད་ད་སོ་ས་ཡིན་སོ་བཤད་དེ་ཀྱི་རུང་ཞིབ་པར་སྒང་བཤོར་གི་ཚིག་གི་ཟླ་བཤོར་འདོན་ཐང་ཅུང་ཟད་ཚིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་། འགྲོ་བ་སྒྲོལ་བའི།